རྒྱལ་བ་རིན་པོ་ཆེ་གི་དགོངས་པའི་ནང་ལོགས་ནས་གང་ལྟར་ཐུགས་བསྐྱེད་དམ་བཅའ་བཞི་ཟེར་ཡ་དེ་གཅིག་དེ་འཛམ་བུ་གླིང་འདི་ནང་མི་དུང་ཕྱུར་80་ཐམ་པ་ཡོད་རེད། དུང་ཕྱུར་80་ཐམ་པ་ནང་ནས་རྒྱལ་བ་རིན་པོ་ཆེ་གཅིག་ཡིན་ཟེར་ནས་བཀའ་གནང་གི་འདུག་བ། མི་དུང་ཕྱུར་80་8་བི་ལི་ཡན་ནང་ལོགས་ནས་ང་མི་གཅིག་ཡིན་ཟེར། འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཨ་ནི་human values མིའི་སྤྱོད་བཟང་། སྤྱོད་པ་བཟང་པོ་བྱེད་དགོས་ཡ་དང་། དེ་ཚོ་བྱས་ན་འདི་བྱས་ན་འདི་དང་མཉམ་དུ་བྱས་ནས་ད་ལྟ་ང་ཚོ་SEE learning ཟེར་ཡ་ཚོ་དེའི་ནང་ལ་ཡོང་གི་ཡོད་ད། Social, emotional and ethical learnings། སྤྱི་ཚོགས་དང་ཚོར་བའི་གི་ནང་སློབ་སྦྱོང་སྤྲད་མཁན་ནུབ་ཕྱོགས་ལ་ཡོད་རེད། གསར་པ་དེ་ནས་བཙུགས་བཞག་པ་དེ་ནས་ད་སྔོན་མ་ད་བཞག་ཡོད་མ་རེད། ད་ཕྱིས་སུ་དེ་འདྲ་གལ་ཆེན་པོ་བརྩིས་བྱས་དེ་འདྲ་ཡོད་རེད། དེ་ཡིན་ནའི་སྤྱོད་བཟང་སྐོར་དེ་ethical དེ་སྐུ་མདུན་རྒྱལ་བ་སྐུ་ཕྲེང་14་པ་དེ་གི་མཉམ་གནང་བ་རེད་པ། ད་ངས་ད་ལྟ་ཞུ་བསྡད་ཀྱི་རྩ་བའི་མི་རྒྱལ་བ་རིན་པོ་ཆེ་གི་ནང་ཆོས་ཀྱི་མཛད་པ་བསྐྱངས་དེ་ཚོ་ཧང་སང་བ་ད་ང་ཚོ་དཔེ་བསམ་ཡུལ་ལས་འདས་པ་རེད། རེད་དེ་ཡིན་ནའི་འཛམ་བུ་གླིང་སྤྱི་ལ་ཕན་པ་དེ་སྐུ་མདུན་དགོངས་པ་དེ་SEE ཤེས་ཡོན་དེ་རེད་ད། ག་ཚད་ཁོ་ཆོས་པ་ཞིག་ཡིན་ནའི་འདྲ་མིན་ནའི་འདྲ། ནང་ཆོས་ལ་ཁས་ལེན་མཁན་དེ་ག་ཚད་དེ་ཆོས་བྱེ་བྲག་པ་ག་རེ་ཡིན་ནའི་ཁས་ལེན་གྱི་ཡོད་མེད། ཆོས་ཁས་ལེན་མཁན་ཡིན་པ་ཡིན་ནའི་མི་ལེན་མཁན་ཡིན་པ་ཡིན་ནའི་ཆོས་ལ་ཁས་མི་ལེན་མཁན་ཚོ་ཡིན་པ་ཡིན་ནའི་ཨ་ནི་SEE learning འདི་ཕན་ཐོགས་ཡ་དེ་དུས་འཛམ་བུ་གླིང་གི་མི་འབོར་དུང་ཕྱུར་80་ཐམ་པ་ཚང་མ་ལ་ཡ་ཐུགས་ཕན་གསོ་ཡ་གི་དགོངས་པ་ཅིག་བཞེས་གནང་འདུག་ང་རང་སྒེར་གྱི་ཉམས་མྱོང་ཆ་བཞག་གི་ཡིན་པ་ཡིན་ནའི་སྔོན་མ་2000་ཕལ་ཆེར་ད་15་16་ཅིག་ཡིན་པ་ཡོད། དེ་དུས་རྒྱལ་བ་རིན་པོ་ཆེ་ཡོ་རོབ་ཨིང་ལན་ཆིབས་བསྒྱུར་གནང་པའི་སྐབས་དེ་བཀའ་འབྲེལ་གྱི་བཅར་ཡ་གོ་སྐབས་ཅིག་བྱུང་སོང་། དེ་དུས་དབྱིན་ཇིའི་གི་ཆབ་སྲིད་པ་ཅིག་སྐུ་མདུན་བཅར་ནས་ཨ་ནི་ད་ང་ཚོའི་ལུང་པ་ནང་གཞོན་སྐྱེས་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་ཟེར་ནས་སྙན་སེང་ཞུས་སོང་ང་། སྐུ་མདུན་གྱིས་བཀའ་ད་ག་རང་གནང་སོང་། Everything is wrong with modern education གསུངས་སོང་ང་། དེང་དུས་ཀྱི་སློབ་སྦྱོང་སྤྲད་སྟངས་ཐོག་ནས་ནོར་གྱི་ཡོད་རེད། ད་དེང་དུས་ཀྱི་སློབ་སྦྱོང་སྤྲད་སྟངས་མང་ཆེ་ཅིག་དངོས་པོའི་ཁེ་ཕན་དང་སོ་སོའི་བདེ་བ་སྡུག་བསྔལ་རྐྱང་རྐྱང་ཞིག་མ་གཏོགས་ཅིག་གི་གཞན་སེམས་དེ་ཞེ་དྲག་ཞེ་དྲག་ཡོང་གི་མེད་དུས། ཨ་ནི་དེ་གས་དེ་ད་ག་འགྱུར་བ་བཏང་དགོས་དེ་གལ་ཆེན་པོ་ཅིག་གཟིགས་གནང་གི་ཡོད་རེད། འོ་འདི་འདྲས་བྱས་བྱས། ཐུགས་བསྐྱེད་དམ་བཅའ་དང་པོ་དེ། གཉིས་པ་དེ་ནང་པའི་དགེ་སློང་ཅིག་ཡིན་པའི་ཆ་ནས། ཆོས་པ་ཅིག་ཡིན་པའི་ཆ་ནས། ད་ཆོས་པ་མང་པོ་ཡོད་རེད། འཛམ་བུ་གླིང་ནང་ཆོས་ལུགས་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་སོ་སོའི་གི་ལག་ལེན་བསྟར་དགོས་ཡ་ཉམས་ལེན་སློབ་སྦྱོང་བྱེད་དགོས་ཡ་དང་ཉམས་ལེན་བྱེད་དགོས་ཡ་དེ་རང་ལུགས་དེ་བྱས། ཨ་ནི་གཞན་ལུགས་གཞན་པ་ག་རེ་ཡིན་པ་ཡིན་ནའི་དེ་ལ་ཡང་ཁྱད་གསོད་དང་མཐོང་ཆུང་དེ་འདྲ་མ་ཡིན་པ། དེ་ཚོ་ལ་ཡང་གུས་ཞབས་བྱས་ཏེ། ང་རང་ཚོ་ད་གཞན་པ་ད་བཤད་མ་དགོས་རེད། ང་རང་ཚོ་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡིན་པ་ཡིན་ནའི་ས་དགེ་བཀའ་རྙིང་བོན་ཇོ་ནང་དང་བཅས་པ་ད་ལྟ་ཡོད་བསྡད་པ་དེ་གས་དེ་ཕན་ཚུན་ཚང་མ་ལོ་ཡིན་ཡང་ང་ཚོ་ཚང་མ་ལོ་སྟོན་པའི་གི་རྗེས་འཇུག་གཅིག་རེད། ཨ་ནི་གོ་བ་ལེན་སྟངས་མི་འདྲ་གི་ཐོག་ནས་འབྲེལ་བ་མི་འདྲ་ཡོང་གི་ཡོད་རེད། ཨ་ནི་ཁམས་དང་མོས་པ་སོ་སོ་སོའི་གི་ཐོག་ནས་ནུས་པ་མི་འདྲ་མི་འདྲ་ཐོན་ཡ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ཁོ་ཆོས་བརྒྱུད་མི་འདྲ་མི་འདྲ་དེ་འདྲ་ཡོང་བསྡད་མ་ཟད་སྟོན་པ་གཅིག་རང་རེད་བ། སྟོན་པ་གཅིག་གི་སློབ་མ་ཚང་མ་ནང་ལོགས་ལ་ང་ཚོ་རྩོད་པ་རྒྱག་དགོས་ཡ་གལ་མི་འདུག་བ། འོ་ན་བྱས་ན་འོ་འདི་འདྲའི་འདྲ་པོ་ཅིག་རེད། ཨ་ནི་ང་ཚོ་ས་དགེ་བཀའ་རྙིང་ནང་ལ་ཡིན་པ་ཡིན་ནའི་སོ་སོའི་གི་ཉམས་ལེན་བྱེད་དགོས་ཡ་དང་སློབ་སྦྱོང་བྱེད་དགོས་ཡ་དེ་བྱས། གཞན་པ་ཚང་མ་ལོག་ལ་གུས་བརྩི་བྱས། ད་འདོད་བྱུང་བ་ཡིན་ན་དངོས་གནས་བྱས་ན་རང་ལུགས་ཡག་ག་ཡོད་པ་སྒྲུབ་དགོས་ཀྱི་ཡོད་ན་ཨ་ནི་གཞན་ལུགས་མང་པོ་ཞིག་ལྟ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་གཞན་ལུགས་མ་ལྟ་བའི་གི་རང་ལུགས་ཡག་ག་སྒྲུབ་ཡ་ཡོད་མ་རེད་པ། འོ་དེ་འདྲའི་གནས་སྟངས་རེད། ཨ་ནི་ཤེས་བྱ་ཟེར་མཁན་དེ་ག་ཚོད་ཅིག་རྒྱ་ཆེན་པོ་ཤེས་པ་ཡིན་ནའི་དེ་ག་ཞིག་གི་བསམ་བློ་བཏང་ཡ་གི་གོ་ཡུལ་ཅིག་རག་གི་རེད་པ། རྒྱ་ཆེན་པོ་མ་ཤེས་པ་ཡིན་ན་བསམ་བློ་བཏང་ཡ་གོ་ཡུལ་ཁོ་རང་རག་གི་མ་རེད། སི་པེ་སི་ཁོ་རང་ཡོད་མ་རེད་ཀླད་པའི་ནང་རེད་པ། ཨ་ནི་བུ་དོག་པོ་རྐྱང་རྐྱང་ཞིག་བསམ་བློ་བཏང་བྱས་ཨ་ནི་མི་ལ་ཡ་ཅིག་གནོད་སྐྱེལ་དང་འཁོན་འཛིན་བྱེད་ཡ་དང་དེ་འདྲ་རྐྱང་རྐྱང་བསམ་བློ་འཁོར་ནས་བསྡད་ཀྱི་རེད་པ། འདུག་བྱས་ནི་རེད། ཐུགས་བསྐྱེད་དམ་བཅའ་གཉིས་པ། ཨ་ནི་གསུམ་པ་དེ་ནི་བོད་པ་ཡིན་པའི་ཆ་ནས་ད་བོད་དོན་སྐོར་ད་ལྟ་བར་དུ་མཛད་པ་འཕྲིན་ལས་ག་ཚོད་བསྐྱངས་བཞག་ཡོད་རེད། སྐུ་ལས་ག་ཚོད་བསྐྱོན་ཡོད་རེད། དེ་གའི་ཚང་མ་ང་ཚོ་ཤེས་བཞིན་པ་རེད། ཨ་ནི་བཞི་པ་དེ་ནི་ད་གནའ་བོ་རྒྱ་གར་གྱི་གནའ་རབས་ཀྱི་ཤེས་ཡོན་དེ་གའི་དེ་ཨ་ནི་ད་དེང་སང་དུས་ཚོད་དེ་ལས་ཕན་ཐོགས་ཆེན་པོ་ཅིག་ཡོད་པ་སྐུ་མདུན་དགོངས་པ་བཞེས་ནས་ད་རྒྱ་གར་གྱི་གནའ་རབས་ཀྱི་ཤེས་ཡོན་དེ་གའི་དེ་ལ་ཡང་ཨ་ནི་དོ་སྣང་སྤྲད་དང་སླེབས་ཡ་དང་དེ་ཚོའི་ཐོག་ལ་ད་གང་ལྟར་ཐུགས་བསྐྱེད་དམ་བཅའ་བཞི་དེ་འདུག་ཕྱིན་ཆགས་བསྡད་ཡོད། ད་འདི་གའི་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་འདི་གའི་དེ་ང་ཚོ་དུས་ནམ་ཡང་བརྗེད་མེད། ཆབ་སྲིད་སྐོར་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་བྱས་ཡར་མར་ཚང་མ་ལོག་ད་རྒྱལ་ཁབ་ཚང་མ་ལོག་འདུག་ཕྱིན་འབྲེལ་བ་གནང་ནས་ད་ལྟ་ང་ཚོ་འདུག་ཕྱིན་ནས་འགྲོ་ནས་ང་ཚོའི་གྲུབ་འབྲས་ཕྲན་བུ་ཕྲན་བུ་རེ་ཞིག་ད་ལྟ་ཁྱེད་རང་ཚོའི་ལས་རིམ་ལས་བསྡོམས་ནང་ལ་འདུག་བ། ཨ་མི་རི་ཀའི་གཞུང་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཁ་ཆེམས་ཅིག་བྱས་པ་རེད། ད་སྲིད་འཛིན་བྷའི་ཌེན་གྱི་ཁྲིམས་འཆར་དེ་ས་ཡིག་བརྒྱབ་ནས་ཨ་ནི་ཁྲིམས་ཡིག་ཆགས་པའི་རྗེས་ལ་ཡང་ཁྱེད་རང་ཚོས་6་པའི་24ཟེར་བ་བྱས་ཤག་བསམ་ཞིག་བདུན་པའི་24། བདུན་པའི་12ཀྱི་ས་ཡིག་བརྒྱབ་པ་རེད། ཁྱེད་རང་ཚོ་འདུག་ཕྱིན་བྱས་ཤག་འཛམ་བུ་གླིང་ག་བ་ག་སར་སྐབས་དེ་དུས་ངས་ཞུ་ཡས་བྱུང་། ད་དེ་ང་ཚོ་དགའ་སྤོབས་བྱེད་འོས་པ་ཅིག་རེད། ག་རེ་ཟེར་ན། བོད་ཀྱི་གནད་དོན་འདི་ད་ལྟ་བར་དུ་འཛམ་བུ་གླིང་ནང་ལ་ཁྱབ་བསྒྲགས་འགྲོ་ཡས་དེ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་འདུག་བ། སྐུ་མདུན་ནས་ཡང་ཆེ་བསྟོད་ཕུལ་ཡ་ཡིན་ནའི་རེད། འདི་འདྲས་བྱས་ནས་ཡོང་གི་ཡོད་རེད། ཡང་ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན། བོད་ནང་ལ་ཡོད་མཁན་བོད་མི་དེ་ག་དེ་མྱངས་ནས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡང་བོད་ཀྱི་གནད་དོན་ཏོག་ཙམ་ཐོན་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད་མ་གཏོགས། ད་ལྟ་བར་དུ་རྒྱལ་ཁབ་གཅིག་གི་ཐག་གཅོད་ལ་བརྟེན་ནས་ང་ཚོ་བོད་པ་ཚོ་དགའ་དགོས་ཡ་དེ་འདྲ་བྱུང་ཡོད་མ་རེད། དེ་ཡིན་པས་སོང་ཙང་ད་འདི་དགའ་སྤྲོ་བྱེད་འོས་པ་རེད་ཟེར་ནས་ངས་སྐབས་དེ་དུས་ཞུས་པ་ཡིན། ས་གནས་ཚང་མ་ལོ་ང་ཚོ་བཀའ་ཤག་གིས་བརྡ་བཏང་བ་ནང་བཞིན་བྱས་རྗེས་ཁྱེད་རང་ཚོས་སོ་སོ་སོའི་གི་གནས་བབ་ལ་དཔག་པའི་གི་ཨ་ནི་ཅིག་མཛད་སྒོ་ཚོགས་པ་ཡ་དེ་འདྲ་ཚོགས་ཤག་དེ་ཚོ་ཚང་མ་དེ་ཡག་པོ་རེད། ཡིན་ནའི་ད་ལྟ་ང་ཚོ་ལས་ཀ་ཚར་ཡོད་མ་རེད། ལས་ཀ་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་རེད། འོ་འདུག་ཕྱིན་རེད། དེ་འདྲ་ཡིན་དུས་ད་ངས་ད་རིང་དེ་གཅིག་ནས་ལོ་ཆུང་བ་ཚོ་སྤྱི་བཏང་ལ་དོ་སྣང་གནང་གི་ཡོད་རེད། ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཆེན་པོ་ག་ག་ཞིག་མེད་དེ་ང་ཚོ་ད་ཤེས་དགོས་ཀྱི་རེད་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་འདི་ལྟ་བུ་ཅིག་མེད་པ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ནང་བཞིན་ཅིག་ཡོང་ཡ་དཔེ་མི་སྲིད་ཁག་པོ་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་སྐྱབས་བཅོལ་བ་དང་དེ་འདྲས་དང་བཙན་བྱོལ་གྱི་ག་རེ་ཟེར་རེད་གཞུང་ཡོད་པ་དེ་འདྲས་ད་ཡོད་རེད། དེ་ཡིན་ནའི་ང་ཚོ་ནང་བཞིན་གྱི་མང་གཙོའི་སྒྲིག་འཛུགས་ཆ་ལག་ཚང་བ་ཅིག་ད་སུ་གཅིག་ལ་ཡོད་མ་རེད། དེ་འཛམ་བུ་གླིང་ང་ཚོ་ཚུར་དཔེ་ལྟ་དགོས་པའི་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་སྤོབས་པ་བྱེད་འོས་པ་ཅིག་རེད། ཡིན་ནའི་བོད་ལ་ཕར་མ་ལོག་བར་དུ་ཅིག་ཁོ་བཙན་བྱོལ་གཞུང་ཟེར་བཙན་བྱོལ་སྒྲིག་འཛུགས་ཟེར་ནས་ཁོ་སྤོབས་པ་གཅིག་པོ་བྱས་ནས་བསྡད་ན་འགྲིག་མ་རེད་པ། ད་དཀའ་ལས་རྒྱབ་དགོས་ཀྱི་ཡོད་རེད། འོ་འདི་ད་ཚན་པ་གཅིག་བཟོ་འདྲ་ཅིག་ཞུས་ན་བསམ་སོང་། ད་གོ་དོན་གོ་སྒྲིག་དང་འབྲེལ་བའི་ཐོག་ནས་འདུག་བྱས་ནས་རེད། ཨ་ནི་ཆབ་སྲིད་སྒང་ད་ག་ཚོད་ཐུབ་ཐུབ་འདྲ་ཅིག་འབད་བརྩོན་ཞུ་བསྡད་ཀྱི་ཡོད། ད་ལྟ་ཕར་རྒྱ་ནག་ལ་ཡ་དངོས་གནས་བྱས་ན་ད་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་རྒྱ་ནག་ལ་སྙོབ་དགོས་ཀྱི་ཡོད་རེད། རྒྱ་ནག་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟ་རྒྱ་ནག་གི་འགོ་ཁྲིད་ཨ་ནི་སྲིད་འཛིན་ཞི་ཅིན་ཕིང་གི་བྱེད་བབ་ལ་བལྟས་པ་ཡིན་ན་ང་ཚོ་ཅིག་བབས་ས་ཅིག་ལ་བབས་ཐུབ་ས་རེད་བསམ་ཡག་གི་རེ་བ་འདྲ་བོ་ཅིག་གང་ཡང་མི་འདུག་ག་རེ་ཟེར་ན་རྒྱ་ནག་ཁྱོན་ཡོངས་ལ་རེད། ད་ནང་བཞིན་བྱས་ནས་ལྷག་པར་དུ་བོད་ནང་ལ་ད་བོད་དང་ཨ་ནི་སོག་པོ་དང་ད་ལྟ་དེ་གའི་ཤར་ཏུར་ཀི་སི་ཐན་ཟེར་ནས་རེད། ཨུ་གུར་ཟེར་ནས་རེད། མི་རིགས་དེ་གའི་དེ་ད་ཧོང་ཀོང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཐའེ་ཝན་ལ་དཀའ་ངལ་རིགས་མི་འདྲ་ཞིག་རེད། འདུག་བྱས་ནས་ད་མང་པོ་ཅིག་གི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་དུས། བོད་ནང་ལོགས་ལ་སྲིད་བྱུས་འཛིན་སྟངས་ཚོ་བལྟས་པ་ཡིན་ན་ད་བོད་མི་རིགས་ངོ་བོ་རྩ་བརླག་ཁོ་རང་བཏང་ཡག་གི་ཉེན་ཁ་དེ་ཡོད་ཐག་ཆོད་རེད། ད་ལྟའི་སྲིད་བྱུས་འཛིན་སྟངས་དེ་གིས་ད་གཏན་སྡོད་སློབ་གྲྭ་བཅུག་བྱས། དེང་སང་བོད་ནང་ལོགས་ལ་སྔོན་མ་ཡིན་ན་ང་ཚོ་ས་ཡ་དྲུག་དྲུག་ཟེར་ལབ་བསྡད་ཀྱི་ཡོད་རེད། ད་དེང་སང་བོད་ནང་ལོགས་ལ་བོད་པ་ས་ཡ་7་དང་300,000་ཡོད་པའི་བཟོ་འདྲ་ཞིག་འདུག་འདས་པའི་ལོ་45་ནང་ལ་འགྱུར་བ་ཕྱིན་བཞག་པ་དེ་བྱས་པ་ཡིན་ན་ས་ཡ་7་དང་300,000་ནང་ལོགས་ནས་ཨ་ནི་སྤུ་གུ་ཆུང་ཆུང་མང་པོ་ཡོད་རེད། ད་འཛིན་གྲྭ་དང་པོ་ནས་12་ཡོད་མཁན་སྤུ་གུ་ས་ཡ་1་ཞིག་གཏན་སྡོད་སློབ་གྲྭ་ནང་བཅུག་བཞག་ཡོད་རེད་བ། Residential School ནང་ནས། ད་དེ་ཚོའི་སྐོར་ལ་ཡ་རྒྱ་ནག་གཞུང་ཚབ་ཀྱིས་རྒྱ་ནག་གཞུང་ཚབ་ཟེར་རྒྱ་ནག་གཞུང་གི་མགྲིན་ཚབ་པ་ཚོ་ལ་ཕར་བཤད་པའི་སྐབས་དེ་ཁོ་ཚོས་ཨ་མི་རི་ཀར་མཛུབ་གུ་བཙུགས་ཀྱི་ཡོད་རེད། ཨ་མི་རི་ཀའི་གི་གཞུང་གིས་སྔོན་མ་གདོད་མའི་མི་རིགས་ཚོ་ལ་ག་འདྲས་བྱས་ཡོད་རེད། ཨ་ནི་ཁེ་ན་ཌ་གི་First Nation གདོད་མའི་མི་རིགས་ཚོ་ལ་ག་འདྲས་བྱས་ཡོད་རེད། དེ་ག་ནང་བཞིན་གྱི་སི་ཀེན་ཌི་ནེ་བི་ཡ་གི་སཱ་མིའི་མི་རིགས་དེ་ཚོ་གདོད་མའི་མི་རིགས་རེད། དེ་ཚོ་ལ་ག་རེ་བྱས་ཡོད་རེད། ཨོ་སི་ཀྲེ་ལི་ཡ་གི་Torres Strait Islanders དང་Aboriginals གདོད་མའི་མི་རིགས་ཚོ་ལ་ག་རེ་བྱས་ཡོད་རེད། ནིའུ་ཛི་ལན་གྱི་མའོ་རི་ཚོ་ལ་ག་རེ་བྱས་ཡོད་ཟེར་ཁོ་ཚོས་ཚུར་ལུང་དྲངས་བཤད་ཡོང་བ་རེད། འདིས་རྟགས་ག་རེ་སྟོན་གྱི་ཡོད་རེད་ཟེར་ན་ལུང་པ་འདི་གའི་འདི་གི་བྱས་པ་རེད། སྔོན་མ་ནོར་འཁྲུལ་བྱས་པ་རེད། ནོར་འཁྲུལ་ངོས་འཛིན་ནི་དེང་སང་བཅོས་ཐབས་བྱེད་ཀྱི་ཡོད་རེད། རྒྱ་ནག་གིས་ཤེས་བཞིན་དུ་ཧ་གོ་གི་གོ་གི་ལ་ཡ་ཨ་ནི་བོད་པ་དེ་གའི་མི་རིགས་རྩ་མེད་བཏང་ཡག་གི་ཆེད་དུ་ད་གཏན་སྡོད་སློབ་གྲྭ་དེ་བཙུགས་འདུག་ཨ། རེད་བ། དེ་ཚོ་དཔེ་མི་སྲིད་ཀྱི་སྲིད་ཇུས་ངན་པ་རེད། ད་འདི་ལོ་15 20 30་དེ་འདྲ་ཕྱིན་པ་ཡིན་ན་ཨ་ནི་ང་ཚོའི་མི་རབས་གང་ཚང་གཞོན་སྐྱེས་ཀྱི་མི་རབས་གང་ཚང་ཅིག་ཨ་ནི་རྒྱ་ལ་བསྒྱུར་ཡག་གི་ད་ཇུས་དེ་འདུག་བཞིན་འགྲིག་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་བཙན་བྱོལ་ནང་ལོགས་ལ་ང་ཚོ་ལོ་ཆུང་བ་ཚོས་བོད་ཡིག་ལྟ་རོགས་བྱེད་བོད་ཡིག་ལྟ་རོགས་བྱེད་ཟེར་ཡ་དེ་འདིའི་ཆེད་ནས་ཞུ་གི་ཡོད་རེད། བོད་ནང་ལོགས་ལ་ཡང་རང་དབང་མེད་པ་རེད། དེ་ལ་ང་ཚོ་རང་དབང་ཡོད་རེད་དེ་ཡང་དོ་སྣང་དེ་ག་ཞིག་སླེབས་ཐུབ་ཀྱི་ཡོད་མ་རེད། ཨ་ནི་བོད་ཡིག་དེ་ནི་འཛམ་བུ་གླིང་ནང་ལོགས་ནས་སྐད་ཡིག་རྙིང་ཤོས་15་ནང་ལོགས་ནས་གཅིག་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་དུས་རྒྱུན་ནས་བཀའ་གནང་གི་ཡོད་ན་བོད་བརྒྱུད་ནང་བསྟན་དེ་ག་སྤྱི་བཏང་ནང་པའི་ཆོས་ལྟ་དགོས་ཀྱི་ཡོད་ན་ད་བོད་པའི་སྐད་ཡིག་ནང་བཞིན་ཅིག་ལྟ་ས་མེད་པ་དེ་ད་གསལ་པོ་རེད་དོ། དེ་ཡིན་དུས་ཙམ་པ་སྐད་ཡིག་རྩ་ཆེན་པོ་ཡིན་ཟེར་ལབ་པའི་གཅིག་པོ་ཕན་གྱི་མ་རེད་པ། སྐད་ཡིག་འདི་བཀོལ་སྤྱོད་བྱེད་མཁན་དགོས་རེད་བ། བེད་སྤྱོད་བཏང་མཁན་དགོས་རེད་མ་གཏོགས་བེད་སྤྱོད་བཏང་མཁན་མེད་པ་ཡིན་ན་ཨ་ནི་སྐད་ཡིག་རྩ་ཆེན་པོ་ཆོས་གཞུང་སྒང་ལ་འགྲིག་ཡ་རེད། ཨ་ནི་སཾ་སྐྲྀ་ཏ་ནང་བཞིན་ལེགས་སྦྱར་ནང་བཞིན་བྱས་རྗེས་ད་བེད་སྤྱོད་བཏང་མཁན་མེད་པ་ཆགས་འགྲོ་གི་རེད། དེ་ཡིན་དུས་བེད་སྤྱོད་བཏང་མཁན་བཀོལ་སྤྱོད་བྱེད་མཁན་གང་མང་མང་དགོས་ཀྱི་ཡོད་དུས་ང་ཚོ་བོད་པ་དེ་གའི་ད་ཡིན་དེ་ཡིན། ཨ་ནི་དེའི་སྒང་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དགོངས་པ་རྒྱ་ཆེན་པོ་དང་ཕུགས་རྒྱང་རིང་པོ་དགོངས་པ་བཞེས་བྱས་ད་ཧི་མ་ལ་ཡའི་རི་རྒྱུད་ནང་ད་ལྟ་དཔེར་ན་ཆོས་རིག་ལས་ཁུངས་ཆ་བཞག་གི་ཡིན་ན་ཆོས་རིག་ལས་ཁུངས་འོག་ལ་ང་ཚོ་དགོན་སྡེ་292ཞིག་ཡོད་རེད། དེའི་ནང་ལོགས་ལ་ཡང་གྲྭ་བཙུན་40000མན་ཞིག་ཡོད་རེད། དེའི་བརྒྱ་ཆ་69ད་ཧི་མ་ལ་ཡའི་རི་རྒྱུད་ཆགས་རེད། བརྒྱ་ཆ་29བོད་པ་རེད། 2%ཞིག་ད་སོག་པོ་དང་ཧི་མ་ལ་ཡ་མ་ཡིན་པ་བོད་རིགས་མ་ཡིན་པ་འདུག་བྱས་ནས་ད་གང་ལྟར་ང་ཚོ་མི་ཚང་གཅིག་ནང་བཞིན་བྱས་བྱས། མི་སེར་ཁག་ཁག་རེད། རྒྱལ་ཁབ་མི་འདྲ་མི་སེར་ཁག་ཁག་རེད་དེ། ཡིན་ནའི་ང་ཚོ་རིག་གཞུང་གཅིག་པ་རེད། དེ་ཡིན་དུས་ཨ་ནི་ཕན་ཚུན་གཅིག་ལ་གཅིག་ཕན་འདྲ་བོ་བྱས་བྱས་ད་ལྟ་དེའི་སློབ་གྲྭ་ལ་ཆ་བཞག་གི་ཡིན་པ་ཡིན་ནའི་རྡོ་རྗེ་གླིང་སློབ་གྲྭ་ལ་ཕྲུ་གུ་200ད་ག་ཚོད་རེད། 40ཡས་མས་40 50ཡོད་མེད་དེའི་ནང་ལོགས་ནས་ཕྱེད་ཀ་ཞིག་ད་ང་ཚོ་ཡུལ་མི་དང་ཧི་མ་ལ་ཡའི་རི་རྒྱུད་ནས་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་བཙན་བྱོལ་བ་རེད་དེ། ཡིན་ནའི་དགོན་སྡེ་ཁག་ནང་ལོགས་ལ་ཨ་ནི་ཅིག་རང་བཙན་ཡོད་མཁན་གྱི་སློབ་མ་ཚོ་ལ་ཡང་ང་ཚོ་མཐུན་རྐྱེན་སྦྱར་ཐུབ་ཡ་དང་སློབ་གྲྭ་ཚོ་ནང་ལ་ཡིན་པ་ཡིན་ནའི་ང་ཚོས་ཅིག་རོགས་བྱེད་ཐུབ་ཡ་གི་ད་ཕར་ཅིག་རྒྱ་གར་བཀའ་དྲིན་ཆེན་པོ་ཡིན་པའི་སོང་ཙང་ང་ཚོས་ཕར་ཐུགས་རྗེ་ཆེ་ཟེར་ཡ་གི་ད་ལམ་ཁ་ཅིག་སྒང་ལ་ཡང་འདུག་བྱས་འགྲོ་ཐབས་བྱེད་ཀྱི་ཡོད་རེད། འདུག་བྱས་ད། ག་རེ་ཡིན་གོ་ད་ངའི་སྐད་ཆ་ད་རིང་ཏོག་ཙམ་ཏོག་ཙམ་ཡག་མ། ཁ་སང་ཞོགས་ཀས་ཏེ་ཛུ་ནས་ཐོན་པ་རེད་བ། མདང་དགོང་དགོང་དག་བྱེད་དུས་ཙམ་པ་ཏོག་ཙམ་ཐང་ཆད་ཅིག་ད་ཁྱད་པར་མི་འདུག་གང་ལྟར་ཆབ་སྲིད་ཀྱི་གནད་དོན་འདི་སྒང་ལ་ང་ཚོ་རྒྱ་ནག་ལ་ཕར་འབྲེལ་བ་བྱེད་ཡ་དང་ཅིག་ག་ཚོད་ཐུབ་ཐུབ་ཅིག་བྱེད་དགོས་ཀྱི་ཡོད་རེད་དེ། ཨ་ནི་ཅིག་ད་འབྲེལ་བ་འདྲ་བོ་ཅིག་ཡོད་མ་རེད་པས་ཟེར་ན་ཡོད་པའི་བཟོ་འདྲ་ཞིག་རེད། ཡིན་ནའི་དེ་མིང་དོན་མཚུངས་པའི་འབྲེལ་བ་དེ་ནི་གང་ཡང་ཡོད་མ་རེད། ད་འདི་ད་ང་ཚོ་ལྟ་གི་ལྟ་གི་བྱས་བྱས་འགྲོ་ཡ་ཡིན། ག་རེ་ཟེར་ན་ཁོ་དངོས་གནས་ཀྱི་གོ་སྐབས་ཅིག་ཡོད་པ་ཡིན་ན་ཨ་ནི་ཅིག་ང་ཚོ་ད་དམ་འཛིན་བྱེད་དགོས་པ་རེད། ད་ལྟའི་དུས་ཚོད་འདི་ང་ཚོ་ལས་ཀ་བྱེད་དགོས་ཡ་མང་པོ་ཅིག་མ་འོངས་པ་རྒྱ་ནག་ལ་འགྱུར་བ་ག་འདྲས་འགྲོ་སྲིད་ཀྱི་རེད་ཟེར་ཡ་འདི་སྒང་ལ་ང་ཚོ་དོ་སྣང་མང་པོ་བྱེད་དགོས་འདུག་རེད་བ། འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ད་ང་དེ་བ་ཁོ་སྐོར་ར་འགྲོ་དུས་ཙམ་མང་པོ་ཅིག་གིས་རྒྱ་ནག་གི་སྲིད་ཇུས་དང་རྒྱ་ནག་གི་བསམ་བློ་ཚོ་ཞེ་དྲག་མགོ་ཚོས་ཀྱི་མི་འདུག་བ། བྱས་ཙང་ང་ཚོས་འགྲེལ་བཤད་མང་པོ་ཞེ་པོ་ཅིག་རྒྱག་དགོས་ཐུག་གི་འདུག་དེང་སང་རྒྱ་ནག་སྐོར་ལ་ཡ། འགྲེལ་བཤད་མང་པོ་ཞེ་པོ་ཅིག་རྒྱག་དགོས་ཐུག་གི་འདུག་ཨ་ནི་དེ་ནས་ད་རྒྱ་མི་མཉམ་དུ་སྐད་བཤད་བྱས་ང་ཚོ་ལམ་སང་ཐབས་ལམ་འདྲ་བོ་ཞིག་མེད་པ་ཡིན་ན་ད་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་རྒྱུག་བསྡད་དགོས་པ་རེད། ད་དེ་མ་གཏོགས་ཅིག་ཐབས་ལམ་ཡོད་མ་རེད། ཡིན་པ་ཡིན་ནའི་ངས་འདི་ཞུ་འདོད་ཀྱི་ག་དུས་ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་ཕར་རྒྱུག་པའི་སྐབས་ལ་ཡིན་པ་ཡིན་ནའི་རེད་བ། བསམ་བློའི་ནང་ལ་ག་རེ་བཞག་དགོས་རེད་ཟེར་ན། རྒྱ་གར་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། ཁོ་ཚོའི་ཁེ་ཕན་དེ་ཕར་བཞག་བྱས་བོད་ཀྱི་ཁེ་ཕན་དེ་ཚུར་བླང་གི་རེད་པས་ཟེར་ན་དེ་དུས་ནམ་ཡང་བླང་གི་མ་རེད་ད། No single country in this world will leave aside their national interest for the interest of Tibet. That will never happen. ཁྱོན་ནས་ཡོང་མ་རེད། དེ་ང་ཚོ་ཤེས་པ་བྱ་དགོས་རེད། འདི་ཤེས་པའི་ཐོག་ནས་ཨ་ནི་ང་རང་ཚོ་གི་རེ་བ་དེ་ག་ག་ཞིག་རྒྱབ་དགོས་ཀྱི་འདུག་རེ་བ་མཐོ་དྲགས་ན་ཨ་ནི་དོན་དག་མ་འགྲུབ་བྱས་ཨ་ནི་གཞུག་མ་ཐང་ཆད་ཡོང་རེད་བ། ཨ་ནི་ཡིད་ཐང་ཆད་བྱས་ཨ་ནི་འདུག་བྱས་ནས་ལྷག་འདུག་བ། དངོས་ཡོད་གནས་སྟངས་དེ་ཧ་གོ་བ་ཡིན་ན། ད་འདི་ལ་ཡང་གདམས་ངག་བཟོ་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་རྒྱལ་ཁབ་སུ་ལ་ང་ཚོས་འབྲེལ་བ་བྱེད་ཀྱི་ཡོད་པ་ཡིན་ནའི་རྒྱལ་ཁབ་འདིའི་ཁེ་ཕན་དང་བོད་ཀྱི་ཁེ་ཕན་གཉིས་དེ་མཉམ་དུ་སྦྱར་ནས་འགྲེལ་བཤད་བརྒྱབ་ཡིན་ན་རྒྱབ་སྟངས་ཡིན་ནའི་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་ཡིན་ནའི་རེད། འདི་སྦྱར་ནས་འགྲོ་ཐུབ་པ་ཡིན་ན་ང་ཚོའི་གནད་དོན་སྒང་ལ་ཡང་འགུལ་སྐྱོད་ཏོག་ཙམ་ཐེབས་ཀྱི་རེད། དེ་མ་གཏོགས་ཅིག་གིས་ཨ་ནི་དངོས་ཡོད་གནས་ཚུལ་ཚོ་ང་ཚོ་ཤེས་དགོས་རེད། ད་རྒྱལ་སྤྱིའི་ནང་ལོགས་མཚམས་མཚམས་ང་ཚོ་གྲོས་ཚོགས་དེ་བ་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ག་ཅེ་མ་སོང་ནས་ང་ཚོ་དེ་བ་རང་བཙན་ཡོད་རྒྱུ་གཞན་པ་ལ་བཀའ་བཏང་ཡ་ཡོད་པ་ནང་བཞིན་བྱས་ནས་བཤད་ཡོང་གི་འདུག་བ། དེ་འདྲ་མ་རེད་བ། ད་ལྟ་ང་ཚོ་དེ་བཙན་བྱོལ་བ་རེད། བཙན་བྱོལ་བ་ཡིན་དུས་བཙན་བྱོལ་བ་ཡིན་པ་ནང་བཞིན་བྱས་ནས་བསྡད་དགོས་ཀྱི་ཡོད་རེད། འཐབ་རྩོད་ཡིན་ནའི་དཀའ་ལས་རྒྱག་ཡ་ཚོ་འདུག་བྱས་ནས་རྒྱབ་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་གཞན་པ་ཁག་པོ་ཞེ་དྲག་རེད། ལོ་རྒྱུས་ཀྱི་ཐོག་ནས་རང་བཙན་བཤད་དགོས་ཡ་དེ་ལ་རྒྱུ་མཚན་བཞི་ཡོད་བྱས་ནས་ཁ་སང་སྔས་མ་ངས་བསྡུས་བསྡུས་ཅིག་བཤད་ཡ་བྱུང་བསམ་སོང་། གཅིག་འདི་རྒྱ་ནག་གཞུང་ལ་གོ་བརྡ་སྤྲད་དགོས་ཡ། རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་འཁྱོག་བཤད་བྱེད་ན་འགྲིག་གི་མ་རེད་ད་ཟེར་ཡ་དེ། ང་ཚོ་མི་གཅིག་གི་མི་ཚེ་ནི་ཡིན་པ་ཁ་སང་བྱུང་ཆ་ཤོས་དེ་འགྱུར་བ་གཏང་གི་ཡིན་ཟེར་ན་གཏང་ཡ་ཡོད་མ་རེད། དེ་ཚར་ཚར་བ་རེད། ད་འདས་ཟིན་པ་རེད་བ། བྱུང་རབས་ཟེར་མཁན་དེ་འདས་ཟིན་པའི་གནས་ཚུལ་ཅིག་སྒང་ལ་མ་ཡིན་པ་ཅིག་ཡིན་པ་སྒྲུབ་ཡས་དང་ཡིན་པ་ཅིག་མ་ཡིན་པ་སྒྲུབ་ཡས་བྱས་པ་ཡིན་ན་ཁོ་ཏག་ཏག་བསྡད་ཡ་ཡོད་མ་རེད། ག་རེ་ཟེར་ན་ཁོ་འཛམ་བུ་གླིང་གི་ཉམས་ཞིབ་པ་ཁེངས་བསྡད། གཞུང་གཅིག་གི་མགོ་སྐོར་གཅིག་པོ་འོག་ཚུད་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་རྒྱ་ནག་ལ་ཡ་ཁྱེད་རང་ཚོ་ངོས་ནས་ག་རེ་བཤད་དགོས་ཀྱི་ཡོད་ནའི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གནས་བབ་དེ་རྒྱ་ནག་གིས་འཁྱོག་བཤད་བྱས་ཏེ་འགྲིག་མ་རེད་ད་ཕྱིན་དེ་གསལ་པོ་བྱས་ནས་བཤད་དགོས་ཀྱི་ཡོད་རེད། བཤད་ཐུབ་དགོས་ཀྱི་ཡོད་རེད། རེད་བ། དེ་ནས་མིན་པའི་གི་ལོ་རྒྱུས་རྒྱུ་མཚན་དེ་ཚོ་དེ་ཚོ་མར་དྲངས་བཞག་འགྲིག་གི་འདུག་དེབ་ཚོ་བཏོན་ནས་ལོ་བཞི་ལྔ་ཕྱིན་ཚར་བ་རེད། ད་ལྟ་བར་དུ་རྒྱ་ནག་གཞུང་གིས་ལན་རྒྱབ་ཐུབ་ཡོད་མ་རེད། དེ་ཚོ་གང་སྔོན་མ་ཡིན་ན་ང་ཚོའི་དེ་བ་གཅིག་བཏོན་ས་ལམ་སང་ཤུགས་དཀར་པོ་འགྲོ་དུས་བཏོན་ཡོང་གི་རེད། རེད་བ། ད་དེ་བཏོན་ཐུབ་ཀྱི་ཡོད་མ་རེད། དེ་རེད། གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ། རྒྱལ་སྤྱིའི་སྤྱི་ཚོགས་ལ་ལབ་དགོས་ཡ་དེ་ཁྱེད་རང་ཚོས་ཀྱི་ཕྱོགས་གཅིག་ནས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བསྡད་ཀྱི་འདུག་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ནས་ད་ལོ་40 50རིང་ག་ལ་ཁོང་ཚོས་དཀའ་ལས་བརྒྱབ་པ་རེད་བ། རྒྱ་ནག་གཞུང་རྒྱལ་ཁབ་ཚང་མ་ལོག་ལ་དཀའ་ལས་བརྒྱབ་དེ་ལབ་བཅུག་པ་རེད་བ། དེ་ལབ་བཅུག་དུས་ཙམ་པ་ད་ཁྱེད་རང་ཚོས་ཀྱི་འདི་མུ་མཐུད་ནས་ལབ་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ད་ལབ་ཀྱི་ཡོད། ད་ཡང་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ལབ་པའི་གཅིག་པོ་ཕན་གྱི་མ་རེད་བ། ག་འདྲས་འགལ་གྱི་ཡོད་རེད་དེ་འགྲེལ་བཤད་རྒྱག་དགོས་རེད་བ། བྱས་ཙང་། བོད་ལ་ཡ་1950ཐམ་པ་དེ་དུས་ང་ཚོ་བོད་ཀྱི་ས་མཚམས་དེ་ཆབ་མདོ་བརྩི་གི་ཡོད་རེད། དེ་ཡིན་ཙང་ཆབ་མདོ་ལ་ཡ་བཙན་འཛུལ་བྱེད་ཡ་དེ་1950ཐམ་པའི་ཕྱི་ཟླ་10པའི་ཚེས་5རེ་གཅིག་ལ་བཙན་འཛུལ་འདི་བཙན་འཛུལ་བྱས་པ་རེད་ད། ཞི་བའི་གི་ཐོག་ནས་བཅིངས་འགྲོལ་བྱེད་ཡིན་ཟེར་ཡ་འདི་ཁོ་རང་ཚོ་དྲིལ་བསྒྲགས་རེད་མ་གཏོགས་ཅིག་གི་བཙན་འཛུལ་རང་བྱས་ནས་ཡོང་བ་རེད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་བཙན་འཛུལ་བྱས་ནས་རྒྱལ་ཁབ་གཞན་པ་ཅིག་ཧམ་ཟས་བྱས་ཆོག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་དེང་སང་ཡུ་ཁུ་རེན་ལ་ཡང་ར་ཤི་ཡ་གིས་དམག་རྒྱག་གི་ཡོད་པ་ནང་བཞིན་བྱས་ནས་1950ཐམ་པ་ལོ་74འི་སྔོན་ལ། ད་ད་རིང་ནས་བརྩིས་པ་ཡིན་ན་ལོ་75། 75འི་སྔོན་ལ་ཡང་བོད་ནང་ལོགས་ལ་བྱུང་ཡ་གཅིག་པ་གཅིག་རྐྱང་བྱུང་བ་རེད་ད། བཙན་འཛུལ་བྱས་ནས་བྱུང་བ་རེད་ད། ཁྲིམས་འགལ་ཡིན་ན་གཉིས་ཀ་ཁྲིམས་འགལ་ཡིན་དགོས་ཀྱི་རེད། རྒྱལ་སྤྱིའི་ཁྲིམས་ཟེར་མཁན་དེ་གཅིག་ཡོད་རེད་མ་གཏོགས་རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད་ད། ཡུ་ཁུ་རེན་ལ་གཅིག་དང་བོད་ལ་གཅིག་ཁ་ཁ་དེ་འདྲ་ཡོད་མ་རེད་བ། ནུབ་ཕྱོགས་ལ་གཅིག་དང་ཤར་ཕྱོགས་ལ་གཅིག་ཁ་ཁ་ཡོད་མ་རེད། མཉམ་འབྲེལ་གྱི་དམག་ཆེན་གཉིས་པའི་ཚར་བའི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་པའི་སྐབས་ལ་ཨ་ནི་དེང་སང་གི་རྒྱལ་ཁབ་ཟེར་དུས་རྒྱལ་ཁབ་ཀྱི་ངོ་བོ་ཆ་རྐྱེན་ག་རེ་ཚང་དགོས་ཀྱི་ཡོད་མེད་དེ་ཚོ་དེ་ནས་གཞི་ནས་བཟོས་པ་རེད་བ། ཨ་ནི་གནས་ཚུལ་དེ་ག་དེ་45རྗེས་ལ་བྱུང་རྒྱུ་རེད། དེ་ཡིན་དུས་ཙམ་པ་འཛམ་བུ་གླིང་གི་གནས་ཚུལ་གཞན་པ་དང་བསྡུར་བ་ཡིན་པ་ཡིན་ནའི་གང་ལྟར་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད། ཁྱེད་རང་ཚོས་རྒྱལ་སྤྱིའི་ཁྲིམས་བཟོས་པ་རེད། ཁྱེད་རང་ཚོས་བརྩི་སྲུང་བྱེད་ཀྱི་མི་འདུག་ཟེར་ཡ་དེ་བཤད་ཀྱི་ཡོད་རེད་གཅིག་དེ། གཉིས་པ་འདི་ད་ཁོང་ཚོས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལབ་བསྡད་ཡ་དེ་གཅིག་བྱས། ཡང་ཕྱོགས་གཞན་པ་གཅིག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གི་བར་ལ་ཡ་སྐད་ཆ་བྱུང་ན་ང་ཚོ་རྒྱབ་སྐྱོར་ཡོད་མདོག་མདོག་འདྲ་པོ་ཞིག་ཡང་འདི་བཤད་ཀྱི་ཡོད་རེད་པ། ད་སྐད་ཆ་འདི་བཤད་དུས་ཙམ་པ་ཁྱེད་རང་ཚོ་ནང་འགལ་བྱེད་ཀྱི་འདུག་ཀོན་ཊ་ཌིག་བྱེད་ཀྱི་འདུག་ཀོན་ཊ་ཌིག་ག་འདྲས་བྱེད་ཀྱི་འདུག་ལབ་པ་ཡིན་ན། ཁྱེད་རང་ཚོ་ཚང་མ་ལོག་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་ལབ་དུས་ཙམ་པ་ཨ་ནི་རྒྱ་ནག་ང་ཚོའི་རྩ་ལ་ཡོང་ནས་སྐད་ཆ་བཤད་དགོས་པའི་རྒྱུ་མཚན་མི་འདུག་བ། ཁ་སང་འཛམ་བུ་གླིང་ཚང་མ་ལོག་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་དུས་ཨ་ནི། རྒྱ་ནག་ལ་དགོས་ཡ་དེ་རག་བསྡད་ཀྱི་འདུག་བ། དེ་ཁྱེད་རང་ཚོས་འདི་ལབ་བསྡད་པ་ཡིན་ན་གཅིག་ནས་འགལ་ཟླ་བྱེད་ཀྱི་འདུག་ར། འབྲེལ་མོལ་ཡོང་ཡག་གི་རྨང་གཞི་ཁོ་རང་ཁྱེད་རང་ཚོ་གིས་གཏོར་གྱི་འདུག་ཞི་མོལ་ཡོང་ཡག་གི་རྨང་གཞི་དེ། རྒྱུ་མཚན་ཅིག་སྒུག་འདུག་ཨེ། དོན་དག་འདྲ་ཞིག་ར། འོ་འདི་གཏོར་གྱི་འདུག་འདི་བྱས་པ་ཡིན་ན་ཁྱེད་རང་ཚོས་རྒྱ་ནག་གི་ཕྱོགས་ཆགས་འགྲོ་གི་འདུག་ལབ་ཀྱི་ཡོད་ད། ར། དཀྱིལ་ལ་བསྡད་ཀྱི་ཡོད་ན་དཀྱིལ་ལ་བསྡད་ཐུབ་དགོས་ར། དཀྱིལ་ལ་ནི་བསྡད་ཀྱི་མི་འདུག་བ། དེ་ཡིན་དུས་ཙམ་པ་འདི་གཅིག་བཤད་ཀྱི་ཡོད། དེ་གསུམ་པ་འདི། རྒྱ་ནག་གིས་བོད་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བཅུག་གི་འདུག་བ། གཞན་པ་ཚོ་ལབ་བཅུག་གི་མི་འདུག་བ། མན་ཇུ་ལ་ལབ་བཅུག་གི་མི་འདུག་སོག་པོ་ལ་ལབ་བཅུག་གི་མི་འདུག་ཨ་ནི་ཡུ་གུར་ལ་ལབ་བཅུག་གི་མི་འདུག་བོད་གཅིག་པུ་ལ་ག་རེ་བྱས་ལབ་བཅུག་གི་ཡོད་རེད། དེ་ག་རེ་རེད་ཟེར་ན་རྒྱ་ནག་གཞུང་ཁོ་རང་ཚོ་གིས་བོད་ལ་དབང་བསྒྱུར་བྱེད་ཡ་དེ་ཁྲིམས་མཐུན་གྱི་གནས་བབ་མེད་པ། ཁྲིམས་མཐུན་གྱི་གནས་བབ་མེད་པ་ཟེར་ན་ལེ་ཇི་ཊི་མེ་སི་མེད་པ། རེད་བ། ལེ་ཇི་ཊི་མེ་མེད་པ་དེ་ཁོ་རང་ཚོས་ཤེས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ཤེས་ཀྱི་ཡོད་པའི་སོང་ཙང་ཨ་ནི་ཁོ་ཚོས་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་གནས་བབ་རག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། རེད་བ། དེ་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་ནི་ཁྱེད་རང་ཚོས་ཀྱི་དེ་རྒྱ་ནག་གི་དེ་ནང་བཞིན་བྱས་བསྡད་པ་ཡིན་ན་ཨ་ནི་ཁོ་ཚོ་ལ་དགོས་ཡ་དེ་ཏག་ཏག་ཆགས་བསྡད་ཀྱི་འདུག་བ་ད། དེ་བྱས་ཙང་འགྲིག་གི་མི་འདུག་ཟེར་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་དོན་ཚན་གཙོ་བོ་འདི་གསུམ་དེ་བཤད་ཀྱི་ཡོད། ཚུར་རྩོད་པ་རྒྱག་ཡ་དཔེ་ཁག་པོ་རེད་ཤག་ཨ་ནི་དེབ་དེ་གས་བསྟན་བྱས་བོད་ཀྱི་ལོ་རྒྱུས་ཀློག་རོགས་གྱིས། ཀློག་ལྟ་ནས་ཨ་ནི་གཞི་ནས་སི་ཊེ་ཊི་མེན་ཊི་སྟོན་རོགས་གྱིས། རྒྱལ་ཁབ་སོ་སོ་སོའི་འོ་དེ་འདུག་བྱས་ནས་བཤད་འགྲོ་བསྡད་ཀྱི་ཡོད་རེད། ར། ཨ་ནི་དོན་ཚན་གསུམ་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ངས་ལབ་བསྡད་ཀྱི་ཡོད། སྔས་མ་ངས་ཡོང་དུས་ཙམ་པ་ལ་ཅིག་ལབ་ཡིན་བསམ་བྱུང་། ང་ཚོ་དེ་ད་ད་རིང་དེ་འཛོམས་བསྡད་ཡོད་ན་ང་ཚང་མ་ལོག་སློབ་ཕྲུག་ཁ་ཤས་ཧི་མ་ལ་ཡ་ནས་ཡོད་ན་མ་གཏོགས་ཅིག་ང་ཚོ་ཚང་མ་ལོག་བོད་པ་རྐྱང་རྐྱང་རེད་བ། ད་ང་ཚོ་དེ་གའི་ནང་ལོགས་ནས་བོད་ཀྱི་ལོ་རྒྱུས་ཡག་པོ་ལྟ་ཡོང་མཁན་སུ་སུ་ཡོད་ལག་པ་ཞིག་བརྐྱངས་ལབ་ན། ག་རེ་བྱེད་ས་རེད། ད་གད་མོ་འདྲ་ཤོར་བསྡད་རེད་དོ། ཁ་ལ་མཛུབ་གུ་མ་བཅུག་པའི་ཨོ་ཙི་རེད་ད། རེད་བ། དེ་བཞིན་ད་ང་ཚོ་བོད་པ་རང་གིས་བོད་ཀྱི་བྱུང་རབས་མ་ལྟ་ན། གཞན་པ་མི་རབས་མི་རིགས་ཚོས་ལྟ་གི་མ་རེད་བ། ད་དེང་སང་མོ་བཱིལ་ཕོན་ཅིག་ལྟ་སོང་མགོ་འཁོར་ཡ་ག་ཚོད་འདུག་དེ་ནང་ལོགས་ལ། རེད་བ། ང་ཚོ་བོད་པའི་གི་བོད་པའི་ལོ་རྒྱུས་མ་ལྟ་བ་ཡིན་ན། ཨ་ནི་གཞན་པ་སུས་ལྟ་གི་རེད་ད། ཡང་མིན་ན་བྱུང་རབས་ལ་ཡ་གཅིག་དོ་སྣང་ཞེ་པོ་ཡོད་མཁན་ཞིག་དགོས་རེད། ཡང་མིན་ན་བོད་པ་ལ་ཤ་ཚ་ཞེ་པོ་བྱས་རྒྱབ་སྐྱོར་བྱེད་མཁན་ཅིག་བོད་ཀྱི་བྱུང་རབས་དེ་ལྟ་ན་བསམ་པ་འདི་འདྲ་ཅིག་ལྟ་ན་མ་གཏོགས་ཅིག་གིས་གཞན་པ་བོད་ཀྱི་བྱུང་རབས་ལྟ་མཁན་ཡོད་མ་རེད། ཨ་ནི་བོད་པ་ཚོས་མ་བལྟས་པ་བྱས། རེད་བ། ཨ་ནི་གཞུག་མ་ང་ཚོ་མི་རབས་གསར་པ་ལ་ག་རེ་རྩིས་སྤྲད་ཀྱི་ཡིན་པ། རྩིས་སྤྲད་ཡ་མི་འདུག་བ། སྔས་མ་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ངས་ལབ་ཡོད། ད་ང་ཚོ་ང་66སྐྱེས་པའི་བཟོ་འདྲ་ཞིག་འདུག་དེ་ནས་ཡིན་ན་ཕ་མ་ཚོ་སྐད་ཆ་བཤད་དུས་ང་ཚོ་ཆུང་ཆུང་ཡིན་ནས་ཉན་བསྡད་ཀྱི་ཡོད། ཡིན་ནའི་བོད་པ་ལ་གོམས་གཤིས་སྡུག་ཤོས་ཅིག་ག་རེ་ཟེར་ན། རྒན་པ་ཚོ་སྐད་ཆ་བཤད་དུས་སྤུ་གུ་ཆུང་ཆུང་དེ་ན་རྒན་པ་སྐད་ཆ་བཤད་དུས་སྤུ་གུ་ཕར་རྒྱུགས་ཟེར་ན་སྤུ་གུ་ཕུད་བཞག་འདུག་བ། འདི་ནོར་འཁྲུལ་ཞེ་པོ་ཅིག་རེད་ཤག་ག་རེ་ཟེར་ན། སྤུ་གུའི་ཀླད་པ་དེ་ཆུང་ཆུང་སྒང་ནས་གྲུང་པོ་ཞེ་པོ་ཡོད་རེད་བ། གྲུང་པོ་ཞེ་པོ་ཡོད་དུས་སྐད་ཆ་ཉན་བཅུག་ད། སྐད་ཆ་ཉན། ཀམ་པུ་ཊར་ནང་ལོགས་ལ་གནས་ཚུལ་ག་ཚོད་ཡར་བླུགས་ནས་ཁོ་པྲོ་སེ་སི་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་མིའི་ཀླད་པའི་ནང་ལོགས་ནས་གནས་ཚུལ་ག་ཚོད་བླུགས་པ་ཡིན་ནའི་དེ་ཁོ་སྐོར་ར་རྒྱག་ཡ་ཡོད་རེད་བ། གནས་ཚུལ་ཁོ་རང་མེད་ན་ཨ་ནི་ཁོག་སྟོང་རེད་བ། ཨ་ནི་ཁྲོང་ཁྲོང་ཁྲོང་ལབ་བསྡད་ཀྱི་རེད་བ། གནས་ཚུལ་ཡོད་ན་ཨ་ནི་ཁོ་སྐོར་ར་རྒྱག་ཡ་ཅིག་ཡོད་རེད། དེ་ནང་པྲོ་སེ་སི་བྱེད་ཡ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཆུང་ཆུང་ནས་ང་ཚོ་ཡིན་ན་ཆུང་ཆུང་སྒང་ནས་བཀའ་བཀྱོན་རག་གི་ཡོད་ནའི་མ་འགྲོ་བྱས་བསྡད་བསྡད་ཀྱི་ཉན་བསྡད་ཀྱི་ཡོད། ཕ་མའི་སྐད་ཆ་ཉན་གྱི་ཡོད་རེད། གྲོང་པའི་སྐད་ཆ་ཉན་གྱི་ཡོད་རེད། ལུང་པ་ག་བ་ག་ས་ནས་ཡོད་རེད། ཁམས་ནས་ཡོད་རེད། ཨ་མདོ་ནས་ཡོད་རེད། དབུས་གཙང་ནས་ཡོད་རེད། རེད་བ། མང་པོ་ནས་ཡོད་དུས་ཙམ་པ་ཨ་ནི་གནས་ཚུལ་འདྲ་མི་འདྲ་ཆུང་ཆུང་ནས་གོ་བྱས་ཨ་ནི་སོ་སོ་བོད་པ་ཡིན་བསམ་ཡག་གི་ཤ་ཚ་དང་ཞེན་ཁོག་འདྲ་བོ་དེ་འདུག་བྱས་ནས་སླེབས་ཡོང་གི་འདུག་ཨ་ནི་ང་ལ་ལས་འགན་འཕར་མ་ཞིག་འདུག་བསམ་ཡག་ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བཀའ་སློབ་གནང་དུས་ཨ་ནི་ཕ་མ་ཚོའི་ངོས་ནས་ཁྱེད་རང་གཞུག་མ་བོད་སྤྱི་པའི་ལས་ཀ་བྱེད་དགོས་ད་ཟེར་ནས་ཡོད་རེད་བ། འོ་འདུག་བྱས་ནས། འདི་འདྲའི་བྱས་ནས་ད་ང་ཚོའི་མི་རབས་འདི་འདུག་བྱས་ནས་སླེབས་པ་རེད། ད་ལྟ་ང་ཚོའི་མི་རབས་ཚོས་ད་འགན་འཁྱེར་ནས་འགྲོ་གི་ཡོད་རེད། བོད་ནས་ཚུར་ཕེབས་མཁན་གྱི་མི་རབས་འདི་ག་དེ་ཕལ་ཆེར་ཕལ་ཆེར་ད་ཞབས་ཕྱི་ཞུ་དགོས་ཡ་ཆ་ཚང་ཞུས་པ་རེད། ཁོང་ཚོས་འགན་བཞེས་དགོས་ཡ་ཆ་ཚང་བཞེས་ནས་ད་མང་ང་བགྲེས་ཡོལ་ཕེབས་མཁན་དང་ཡང་མིན་ན་ད་འདས་གྲོངས་ཕྱིན་ཚར་བ་དེ་འདྲའི་གི་གནས་སྟངས་ཆགས་ཡོད། ད་ཇེ་ནེ་རེ་ཤུན་འདི་ང་ཚོའི་ཇེ་ནེ་རེ་ཤུན་འདི་གི་འདུག་བོད་ནས་ཚུར་སླེབས་ཀྱི་མ་རེད་ད། ད་ཡང་89་ནས་90་ནས་བོད་ནས་ཕེབས་མཁན་ཚོའི་གནས་ཚུལ་ཁག་ཁག་རེད། འོ་འདུག་བྱས་ནས། འགྲོ་བསྡད་ཀྱི་ཡོད་རེད། ད་ད་གིན་ངས་གཞི་རིམ་གྱི་གནས་ཚུལ་དེ་ཏོག་ཙམ་ཞུ་དགོས་བསམ་ནས། ངས་ནམ་རྒྱུན་པ་ཝར་པོའིན་པི་རེ་ཛེན་ཊེ་ཤན་བརྗོད་དེ་ཚོ་སློབ་གྲྭ་ལ་ཁྱེད་རང་ཚོ་རྒན་ལགས་ཚོ་ཉན་ན་འགྲིག་གི་རེད། དེ་ངའི་ལས་བྱེད་ད་ལྟ་སི་རོན་དེ་ད་རུང་ལགས་དེ་བ་ཞིག་ཡོད། ད་རུང་ལགས་རྩ་ནས་བཤད་ནས་འགྲིག་གི་རེད། པ་ཝར་པོའིན་པི་རེ་ཛེན་ཊེ་ཤན་ཞུས་ཡོད། ད་རིང་དེ་ལྟད་མོ་བ་བྱས། ཡིན་ནའི་འདིའི་ནང་ལ་དཔེར་ན་ང་རང་ཚོ་བོད་པས་ཀྱི་བོད་ལ་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ཡ་ཆོད་རོགས། དེ་ང་ཚོ་ད་ལྟ་རྒྱལ་བ་སྐུ་ཕྲེང་14པའི་གི་སྐུ་ཚེ་ཞབས་པད་བརྟན་ཡག་གི་གསོལ་འདེབས་དེའི་ནང་ལོགས་ལ་ཡ་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ནས་ང་ཚོས་ལབ་ཀྱི་ཡོད་རེད་བ། ཨིན་ཇིའི་ནང་ལ་ཡིན་ན། The Heavenly Abode, Land Surrounded by Snow Mountain Ranges ལབ་ཡ་དེ། འདུག་བྱས་ནས་གངས་རི་ད་དེ་ལབ་པའི་གཅིག་པོ་ཕན་གྱི་མི་འདུག་ཡང་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་དུས་འགྲེལ་བཤད་རྒྱག་དགོས་རེད། གངས་རི་ར་བས་ག་འདྲས་བསྐོར་ཡོད་རེད། ཨ་ནི་ལྷོ་ལ་ཧི་མ་ལ་ཡ་ཡོད་པ་དང་ནུབ་ལ་ཀ་ར་ཀོ་རམ་ཡོད་པ་དང་བྱང་ལ་ཀུན་ལུན་ཡོད་པ་དང་ད་ཤར་ངོས་ལ་རི་བོ་མང་པོ་ཡོད་པའི་འགྲེལ་བཤད་དེ་རྒྱབ་ཐུབ་དགོས་ཀྱི་འདུག་དེ་བྱས་པ་ཡིན་ན་མིའི་སྣང་བ་ནང་ལོགས་ལ་བོད་ཟེར་མཁན་དེ་ས་ཆ་མ་འདྲ་ཞིག་རེད་ཤག་ཟེར་མཁན་ཞིག་རང་བཞིན་གྱིས་འཆར་ཡོང་བ་ཞིག་ཡོང་གི་རེད། ནུབ་ཕྱོགས་མི་ཚོ་ད་ནུབ་ཕྱོགས་མི་ཟེར་ཙང་ཡོ་རོབ་དང་དེ་བ་ནས་རེད། ཡོ་རོབ་མི་ཚོ་བོད་སླེབས་ཡ་ཚོ་དུས་རབས་16གི་མཇུག་དེ་བ་མ་གཏོགས་སླེབས་ཡོད་མ་རེད། ད་དེ་སྔོན་ལ་དུས་རབས་13སླེབས་པ་ཟེར་འདི་ཚོ་ཁུངས་སྐྱེལ་ཡ་མི་འདུག་མོང་གེ་ཁཱན་གྱི་སྐོར་ལ་སླེབས་པ་ཟེར་ཁཱན་བཞི་པ་རེད། ཁོ་ཇིང་གིས་ཁཱན་གྱི་བར་ལ། ད་དེ་ཚོ་དྲན་ག་དེ་ཁུངས་ཞུ་སྐྱེལ་ཡ་མི་འདུག་ཁོ་དེ་སོག་པོ་ཡོད་སར་སླེབས་པའི་མ་གཏོགས་ཅིག་བོད་ནང་ལ་སླེབས་པའི་སྐད་ཆ་མི་འདུག་དེའི་རྗེས་ལ་ཡང་མི་གཅིག་ལྷ་ས་བརྒྱུད་ནས་འགྲོ་ཡིན་ཟེར་ཚོའི་ཁོ་ཚོ་ཁུངས་སྐྱེལ་ཡ་མི་འདུག་དེ་ལ་སྔས་མ་ནས་ལྷ་ས་དེ་ག་གཟིགས་པོ་ཡོད་ན་ད་ད་ལྟ་ཞེ་པོ་ཅིག་འགོར་བ་ཟེར་དེ་འདྲའི་སྐད་ཆ་དེ་འདྲ་ཡོད་རེད་ད། འོ་འདུག་ཅིག་ད་གང་ལྟར་དངོས་ཡོད་ཀྱི་ལོ་རྒྱུས་ལྡན་པའི་གི་དེ་དུས་རབས་16པའི་གི་མཇུག་དང་དུས་རབས་17པའི་གི་ཨ་ནི་འགོ་དེ་བ་ནས་ཨ་ནི་ནུབ་ཕྱོགས་མི་ཚོ་བོད་དེ་ཡེ་ཤུ་གི་ཆོས་ཁྱོན་ནས་མ་དར་ས། ཡེ་ཤུ་གི་ཆོས་སྤེལ་དགོས་ས་གི་ས་ཆ་ཅིག་ལ་བལྟས་ནས་ཨིན་ཇིའི་ནང་ལ་ཡིན་ན། They considered Tibet as the last frontier where Christianity could not spread. དེ་ཙང་ཨ་ནི་ཡེ་ཤུ་གི་ཆོས་སྤེལ་ཡག་ཆེད་དུ་ཁོ་ཚོ་མང་པོ་ཅིག་ཐབས་ཤེས་བྱས། བོད་ནང་ལོགས་ལ་ཕལ་ཆེར་གུ་གེ་ལ་ཡ་ཡེ་ཤུ་གི་ལྷ་ཁང་དང་པོ་དེ་1626ཙམ་དེ་བརྒྱབ་པ་རེད། དེའི་རྗེས་ལ་གཞིས་ཀ་རྩེ་ལ་ཅིག་བརྒྱབ་པ་རེད། དེ་ཚོ་ཕྲན་ག་དེ་ཇེ་སུ་ཝིཊ་དེ་ག་དེ་གོ་ཝ་དང་ཀོ་ཆིན་ནས་ཡར་ཕྱིན་བྱས་འདུག་བྱས་ནས་ད་གང་ལྟར་ནུབ་ཕྱོགས་མི་དང་པོ་བོད་ལ་འདུག་བྱས་འགོ་བཙུགས། ད་གང་ལྟར་ངས་ད་ལྟ་སྒྲུང་བཤད་1906ལ་ཡ་བོད་དང་རྒྱ་ནག་གི་ས་མཚམས་ལ་ཡེ་ཤུ་ཆོས་སྤེལ་མཁན་མི་གཅིག་གིས་དེབ་ཅིག་བྲིས་ཡོད་རེད། Frontier Outpost ཟེར། ཁོ་བོད་སྐད་ཤེས་ཀྱི་ཡོད་རེད། ཁོ་རང་སྤུ་གུ་ཚོ་བོད་སྐད་ཤེས་ཀྱི་ཡོད་རེད། ཁོའི་བུ་དང་བུ་ལ་ཨ་མདོའི་མིང་བྱས་ཡོད་རེད། མནའ་མ་ལ་བོད་པའི་མིང་ཡོད་རེད། དེ་བཞིན་ཁོ་རང་གིས་བྲིས་ཞུས་ན་ཨ་ནི་བོད་མཐོ་སྒང་ཟེར་ད་ནི་Roof of the World ལ་འཛམ་བུ་གླིང་གི་མཐོ་སྒང་ཟེར་ཡ་ཐ་སྙད་དེ་ལེའུ་གཅིག་ནང་སྦྱར་འདུག་ཨ། གཅིག་བྱས་ན་དེ་ནས་དར་ཡིན། གཅིག་བྱས་ན་ངས་མ་ཤེས་པ་དེ་སྔོན་ལ་བེད་སྤྱོད་གཏང་གི་ཡོད་ཀྱི་རེད་པ། དེ་བྱས་ཙང་འཛམ་བུ་གླིང་གི་མཐོ་སྒང་ཟེར་ཡ་འཛམ་བུ་གླིང་མཐོ་སྒང་ག་ཅིག་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་བོད་ས་མཐོ་པོ་ཡོད་པའི་རྒྱུ་མཚན་བཤད་དགོས་འདུག་ཨ། ངས་འདི་དཔེ་དེ་བཞག་འདུག་ཡོད། ཇ་པན་དང་ང་ནིའུ་ཛི་ལན་དུ་བ་འགྲོ་དུས་ཙམ་པ་ངས་ཁོང་ཚོར་སྐད་ཆ་དྲིས། ཁྱེད་རང་ཚོའི་རི་མཐོ་ཤོས་ག་གི་རེད། ཁོང་ཚོས་མའུན་ཧྥི་ཇི་རེད་ཟེར་གྱི་འདུག་ཨ། ནིའུ་ཛི་ལན་ཆ་བཞག་ན་མའུན་ཀུག་རེད། མའུན་ཀུག་གི་མཐོ་ལོས་ག་ཚོད་རེད་ཟེར་དུས་མི་ཊར་3700་800དེ་འདྲ་བཤད་ཀྱི་ཡོད་རེད། དེ་ཡིན་ཙང་ད་བོད་ཀྱི་ས་ཆ་སྙོམས་ཁོ་རང་ནས་མི་ཊར་མཐོ་ལོས་4660ཟེར་ནས་བཤད་ཀྱི་འདུག་ཨ། དེ་བྱེད་དུས་ཙམ་པ་ལ་ཨ་ནི་ཕིཊ་གི་ཐོག་ནས་བཤད་པ་ཡིན་ན་ཕིཊ་16000ཆ་སྙོམས་རེད། ད་ཆ་སྙོམས། Average altitude། ངས་ཁོང་ཚོ་ལ་བསྙད་བཀོ་བྱས། ཇ་པན་ཁོང་ཚོ་ལ་བསྙད་བཀོ་ནས་ལབ། ཁྱོད། Your highest mountain is like base camp in Tibet. You start climbing from there. ར་ཁྱེད་རང་ཚོའི་རི་མཐོ་ཤོས་དེ་ང་ཚོའི་དམའ་ཤོས་དེ་ཆགས་བསྡད་ཡོད་རེད། དེ་ནས་གཞི་ནས་ཡར་འཛེགས་འགྲོ་དགོས་ཀྱི་ཡོད་རེད་ཟེར། ཨ་ནི་བོད་ས་མཐོ་པོ་ག་བར་བཞུགས་མེད་དེའི་སྣང་བ་ཅིག་བསྐྲུན་ཡོང་གི་འདུག་བ། འོ་དེ་བཞིན་རེད། ད་དེང་སང་ ཨ་ནི་ཁོར་ཡུག་ཚན་རིག་པ་ཚོས་ཀྱི་ད་བོད་དེ་ལ་སྣེ་གསུམ་པ་བྱས་ནས་ལབ་ཀྱི་ཡོད་རེད། Third Pole བྱས་ནས་ལབ་ཀྱི་ཡོད་རེད། སྣེ་གཞན་པ་གཉིས་དེ་ད་བྱང་སྣེ་དང་ལྷོ་སྣེ་གཉིས་རེད་བ། South Pole དང་North Pole། དེ་ནས་ད་བྱང་སྣེ་ལྷོ་སྣེ་གཉིས་ཕུད་པའི་གི་ཨ་ནི་འཁྱགས་རོམ་མང་ཤོས་དེ་བོད་ཆགས་ཀྱི་ཡོད་རེད། བོད་ལ་ཡ་འཁྱགས་རོམ་ཁོ་རང་46000་འདུག་ཟེར་ལབ་ཀྱི་ཡོད་རེད་བ། ཨ་ནི་སི་ཀོ་ཝེར་ཀི་ལོ་མི་ཊར་ག་ཚོད་རེད་ཅེས་མང་པོ་ཞིག་བཤད་ཡོད་རེད་ད། འདུག་བྱས་ནས་འོ་འདུག་བྱས་ནས་བོད་དེ་ས་མཐོ་པོ་དང་འདུག་ཟེར་བའི་རྒྱུ་མཚན་ལ་བརྟེན་ནས་ད་དེང་སང་ཨེ་ཤེ་ཡ་མི་ཚོས་ཀྱིས་ཨ་ནི་ཨེ་ཤེ་ཡ་གི་ཆུའི་འབྱུང་ཁུངས་ཟེར་ལབ་ནས་ཡང་Water Tower of Asia ལབ་ནས་བོད་མིང་འདུག་བཞིན་བཏགས་ཀྱི་ཡོད་རེད། ཨ་ནི་ས་བཀྲ་ནང་གཟིགས་པ་ཡིན་ན་ཤར་ངོས་ནས་ཡ་ལོ་རི་ཝར་དང་ཡང་ཙེ་རི་ཝར་ཟེར་ཡ་ཡོད་ད། རྨ་ཆུ་དང་འབྲི་ཆུ་དེ་ག་དེ་རེད། རྒྱུག་ཆུ་འདི་གཉིས་གཉིས་མེད་ན་རྒྱ་ནག་གི་མི་ས་ཡ་40་དེ་གསོ་ཐུབ་ཡ་ཡོད་མ་རེད། ས་ཡ་14་དེ་གསོ་ཐུབ་ཡ་ཁོ་རང་ཡོད་མ་རེད། ཆུ་འདི་གཉིས་གཉིས་ལ་བརྟེན་ནས་རྒྱ་ནག་འཚོ་གི་ཡོད་རེད། འདིའི་སྒང་ལ་རྨ་ཆུ་སྒང་ལ་ཡ་རྒྱ་ནག་གི་དཔལ་ཡོན་ཆགས་རེད། Chinese civilization ཁོ་རང་རྨ་ཆུ་སྒང་ཆགས་པ་རེད། རེད་བ། དེ་ནང་བཞིན་ནུབ་ངོས་ལ་བལྟས་པ་ཡིན་ན་ཨིན་ཌས་དང་ཇེ་ལམ་འདི་གཉིས་གཉིས་རྒྱ་གར་ནས་མར་པ་ཀི་སི་ཐན་ལ་འགྲོ་གི་ཡོད་རེད། འདིའི་སྒང་ལ་ཡང་བོད་ནས་མར་བྱུང་བཞག་མཁན་ཆུ་འདི་ནང་ལ་ཡང་དཔལ་ཡོན་རྙིང་ཤོས་གཅིག་ད་ལྟ་Harappan culture ཟེར་ཡ་དེ། Indus Valley Civilization ཟེར་ཡ་དེ་བོད་ནས་མར་བྱུང་ཤོས་ཆུ་སྒང་ལ་ཡང་འཛམ་བུ་གླིང་གི་དཔལ་ཡོན་རྙིང་ཤོས་ད་དུས་ཚོད་ཕལ་ཆེར་ལོ་ད་4000་ལྷག་བརྒལ་ཚར་རྒྱུ་དེ་འདྲའི་གི་ག་ཚོད་རེད། ད་4000་ཚད་ཀྱི་མ་རེད། ག་བ་ཚད་ཀྱི་རེད། འོ་འདུག་བྱས་བྱས་ད་འདི་འདྲའི་གི་དཔལ་ཡོན་རྙིང་པ་ཚོ་བོད་ནས་མར་བྱུང་བཞག་པའི་ཆུ་ནས་ཡོང་གི་ཡོད་རེད་བ། ཨ་ནི་ད་ལྟ་མེ་ཀོང་ཟེར་ཡ་ཚོ་བོད་ནས་མར་ཡོང་གི་ཡོད་རེད། ཁམས་ནས་མར་ཡོང་བྱས་ཡང་མར་འདུག་བྱས་ནས་ཡ་གི་ལུང་པ་ལྔ་ནང་འགྲོ་གི་ཡོད་རེད། ལུང་པ་ལྔ། ལའོ་སི། འབར་མ། ཀམ་བོ་ཌི་ཡ། ཐའི་ལེན་ཌ། ཝེ་ཏི་ནམ། ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་ལྔ་ནང་ལ་འགྲོ་གི་ཡོད་རེད། ད་དེ་ནས་ཚུར་བྱས་པ་ཡིན་ན་ཨ་ནི་དེ་ནས་ཨི་ར་ཝ་ཏི་དང་སལ་བིན་ཟེར་ཡ་ཚོ་འབར་མ་ནང་ལ་འགྲོ་གི་ཡོད་རེད། ཨ་ནི་གཙང་པོའི་སྐོར་དེ་ད་ཉེ་བའི་ཆར་ལ་ཡ་ད་ལྟ་ཚགས་པར་ནང་ལ་མང་པོ་ཐོན་བསྡད་ཡ་དང་ཁ་སང་ཨ་རུ་ན་ཅལ་ལ་ང་ཚོ་སེ་མི་ནར་བྱེད་དགོས་ཡ་རྒྱུ་མཚན་གཅིག་དེ་དེ་རེད། ད་གཙང་པོ་ད་ལྟ་བོད་ཀྱི་པད་མ་བཀོད་ཀྱི་ས་ཆ་དེ་གཙང་པོ་བོད་ཀྱི་ནུབ་ནས་ཡོང་ཤར་ལ་ཡོང་། ཨ་ནི་པད་མ་བཀོད་ཀྱི་ས་ཆ་དེ་ནས་ཕྱིན་ནས་ཨ་ནི་མར་ལྷོ་ལ་ཡོང་བྱས་ཨ་ནི་ཨ་རུ་ན་ཅལ་དང་ཨ་སམ་དང་བང་ལ་དེ་ཤི་ཕྱིན་ནས་མར་འགྲོ་གི་ཡོད་རེད་བ། ད་ད་ལྟ་པད་མ་བཀོད་ཀྱི་འདིའི་སྒང་ལ་The Great Bend ཟེར་ཡ་དེ་གཙང་པོ་མར་ལྷོ་ངོས་ལ་ཡོང་ས་ས་ཆ་དེ་ལ་ཡ་ད་ཆུ་མཛོད་ཆེན་པོ་ཞེ་པོ་ཞིག་རྒྱབ་ཀྱི་ཡོད། ད་ད་ལྟ་བར་དུ་འཛམ་བུ་གླིང་ནང་ཆུ་མཛོད་ཆེ་ཤོས་དེ་རྒྱ་ནག་ལ་ཡོད་རེད། Three Gorges ཟེར་ཡ་དེ། ད་ད་ལྟ་ཆུ་མཛོད་འདི་གི་Three Gorges གི་གློག་བཏོན་ཡ་ལྡབ་གསུམ་མང་བ་བཏོན་གྱི་རེད་ཟེར་གྱི་ཡོད་རེད། ལྡབ་གསུམ། ད་འདི་ལ་དུས་Three Gorges གཅིག་པོ་ལ་ཆུ་གློག་དེ་ག་བཟོ་ཡ་ལ་ཆུ་གློག་དེ་ག་བཟོ་ཡ་ལ་ཆུ་ག་ཚོད་སྐྱེལ་དགོས་ཐུག་འདུག་ཀི་ལོ་མི་ཊར་ག་ཚོད་ཆུ་བརྒྱངས་བཞག་ཡོད་རེད། ད་འདི་འདྲས་ཀྱི་གློག་ལྡབ་གསུམ་ཅིག་བཟོ་དགོས་ཀྱི་ཡོད་ན་བོད་ཀྱི་པད་མ་བཀོད་ས་ཆ་དེ་ལ་ཆུ་ག་ཚོད་སྐྱེལ་དགོས་ཐུག་ཆུ་སྐྱེལ་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་སྐད་ཀྱི་སེམས་ཅན་རེད། རྩི་ཤིང་རེད། Flora and fauna ལབ་ཀྱི་རེད་བ། ཁོར་ཡུག་འདི་ལ་འབབ་པའི་དེ་དམིགས་བསལ་དེ་ལ་ཡོད་དེ་མང་པོ་ཞེ་པོ་ཅིག་རྩ་མེད་འགྲོ་གི་ཡོད་རེད། ཨ་ནི་འདིའི་སྒང་ལ་གྲོང་པ་དེ་འདྲ་ཡོད་པ་ཡིན་ན་ད་ད་ལོ་ང་ཚོ་ཟླ་ཉིན་ང་ཚོ་འཇོ་མདའ་དང་སྡེ་དགེ་གི་བར་ལ་ཆུ་མཛོད་ཅིག་སྐོར་ལ་གནས་ཚུལ་བྱུང་སོང་ཨ། འདི་ཆུ་མཛོད་གཅིག་གཅིག་པུ་མ་རེད་ད། འདི་སྡེ་དགེ་དང་འཇོ་མདའ་བར་བྱུང་ཡས་དེ་ཡང་རྩེ་གི་ད་ལྟ་ད་ཁོང་ཚོའི་འབྲི་ཆུ་གི་སྟོད་ལ་ཡ་འབྲི་ཆུ་གི་སྟོད་ལ་ཆུ་མཛོད་ཆེན་པོ་13་ནང་ལོགས་ནས་གཅིག་དེ་རེད། གཞི་ནས། ད་ལྟ་ང་ཚོ་ཉམས་ཞིབ་བྱེད་མཁན་ཚོ་ལྟ་ཡོང་དུས་ཙམ་པ་བོད་ནང་ལོགས་ལ་ཆུ་མཛོད་ཁོ་རང་ང་ཚོས་ཧ་གོ་ཐུབ་པ་193་འདུག་ཟེར་གྱི་འདུག་བ། ཁ་སང་ICT གི་སྙན་ཐོ་ཞིག་བཏོན་ཡོད་རེད། དེའི་ནང་ལ་193། ད་ང་ཚོས་ཧ་མ་གོ་བ་ག་ཚོད་ཡོད་རེད། ར་འདུག་བྱེད་དུས་ཙམ་པ་ལ་ད་བོད་ཀྱི་ཆུ་ཚང་མ་བཀག་བྱས་ཨ་ནི་རྒྱ་ནག་ལ་ཕར་འཐེན་ཡ་དང་ཨ་ནི་གློག་བཟོས་བྱས་རྒྱ་ནག་གི་ཤར་ལ་ཕར་འཐེན་ཡ་གི་ལས་གཞི་འདི་ཆེན་པོ་འགྲོ་གི་ཡོད་དུས་ད་ཉེ་ཆར་རང་བོད་ལ་ཡ་ད་ལྟ་ང་ཚོ་དིང་རི་ལ་ས་ཡོམ་ཆེན་པོ་ཞིག་བྱུང་བ་རེད་བ། རྒྱ་ནག་གིས་དྲུག་དང་བརྒྱད་ཟེར་ལབ་པ་རེད། ཨ་མི་རི་ཀས་ཀྱིས་བདུན་དང་གཅིག་ལབ་ཀྱི་ཡོད་རེད། བདུན་བརྒྱད་བཟོས་ན་དཔེ་ཉེན་ཁ་ཆེན་པོ་བརྩི་གི་ཡོད་རེད། Earthquake དེ། ཨ་ནི་གཞུང་གིས་ལྟ་ཡ་དེ་མང་ང་ལྟ་དགོས་པ་རེད། དེ་བྱས་ནས་རྒྱ་ནག་གིས་མར་བཅག་བཞག་པོའིན་ཊི་3་ཅིག་རིག་ཊར་སི་ཀེལ་ནང་ལོགས་ལ་རེད་བ། འདུག་བཞིན་བཅག་ནས་ད་ས་ཡོམ་བརྒྱབ་སོང་ཨ། དེའི་སྔོན་ལ་སྐྱེ་རྒུ་མདོར་བྱུང་སོང་ཨ། ལོ་2015་དེ་བ་ལ། འདུག་བྱེད་དུས་ཙམ་པ་བོད་ཀྱི་ས་ཆ་འདི་བོད་ས་འདི་ཡར་ཡོང་ཡ་ཁོ་རང་ཧི་མ་ལ་ཡ་ཁོ་རང་ཡར་ཡོང་ཡ་འདི་Indian Plate དང་ཨ་ནི་Eurasian Plate འདི་གཉིས་ས་རྡོག་རྡོག་གཉིས་འདི་འདུག་ཚུར་སྒྲིལ་ཡོང་བྱས་ཨ་ནི་Indian Plate འདི་འདི་འོག་ལ་མར་Eurasian Plate མར་འོག་ལ་མར་ཕྱིན་ནས་ཨ་ནི་ཡར་བཀྱག་དགོས་ཟེར་གྱི་ཡོད་རེད་ད། དེང་སང་ཚན་རིག་པ་ཚོས་ད་ལྟ་ཡིན་པ་ཡིན་ནའི་ལོ་རྟག་པར་རེ་བཞིན་ཐུག་པའི་ཐུག་ལོས་ཅིག་རི་འཕར་གྱི་ཡོད་ཟེར་གྱི་ཡོད་རེད། མི་ལི་མི་ཊར་10། Himalaya is still rising every single year. That's what geologists say. དེ་ལ་དུས་ས་ཁུལ་དེ་གའི་ཚང་མ་ལོ་ས་ཡོམ་རྒྱག་སའི་ས་ཆ་རེད། ད་ཆུ་མཛོད་ཆེན་པོ་དེ་འདྲ་ཞིག་བརྒྱབ་བྱས་ཡི་གེ་འདི་འཐོར་བ་འདྲ་བོ་དེ་འདྲ་བྱུང་བ་ཡིན་ན། འོ་ད་དེ་ནས་མར་བྱས་ནས་ང་ཚོ་ཀྲུ་ཀྲིང་ནས་བྱས་ནས་པ་སི་གྷাট་ནས་བྱས་ནས། ཨ་ནི་ཨ་སམ་གི་ས་ཆ་དེ་ནས་མར་བྱས་ནས་བང་ལ་དེཤ་བར་ཚང་མ་ཆུ་ཁྱེར་འགྲོ་གི་རེད། ང་ཚོ་དེ་བ་ཅིག་ཨ་སམ་ཞིག་ཏུ་ནམ་རྒྱུན་ཆར་པ་དེ་བརྒྱབ་ནས་ཆུ་ཁེངས་བསྡད་འདུག་ཨ་ནི་དེ་སྒང་བྲ་མ་པུ་ཏྲ་ལུས་པ་ཡིན་ན་ཆུ་ཆེན་པོ་ཞེ་པོ་དེ་ནས་མར་ཡོང་པ་ཡིན་ན་རྦད་དེ་ནིའུ་ཀི་ལི་ཡར་བོམ་ཅིག་དང་ད་ག་ཟེར་ད། ནིའུ་ཀི་ལི་ཡར་བོམ་ལས་མང་བ་མི་བསད་ཀྱི་རེད་ད། དེ་བྱས་པ་ཡིན་ན་ཉེན་ཁ་ཆེ་བོ་ཞེ་པོ་ཅིག་འདུག་ཨ། རྒྱ་ནག་གཞུང་གིས་ཆུའི་འོག་དེ་བ་ལ་སུ་ཡོད་མེད་ལྟ་གི་ཡོད་མ་རེད། འོ་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་ཡིན་ཙང་ད་ང་ཚོ་འཛམ་བུ་གླིང་ལ་ཡང་ག་འདྲའི་འགྲེལ་བཤད་རྒྱག་དགོས་ཡོད་ཨ་ལས། ད་ངས་དོན་ཚན་གཞན་པ་ཅིག་ངས་བརྗེད་པ་ད་ངས་ལོ་ཡར་སླེབས་དུས་ཙམ་པ་ཏོག་ཙམ་ཏོག་ཙམ་དྲན་པ་བརྗེད་འགྲོ། བྱས་ཙང་རང་བཙན་བཤད་དགོས་ཡ་དེ་གསུམ་པ་དེ་ངས་བོད་པ་རང་གི་བོད་པའི་ལོ་རྒྱུས་མ་བལྟས་ན་གཞན་པ་ལྟ་མཁན་ཡོད་མ་རེད་ད་ཞེས་ཞུས་ཡོད། བཞི་པ་དེ་ང་ཚོ་སྤྱི་ཚོགས་ནང་རང་བཙན་དབུ་མ་མང་ཤོས་བཤད་བསྡད་འདུག་ཨ། ང་རང་ཚོ་ནང་ལོགས་ལ་མ་གཏོགས་རྩོད་པ་རྒྱབ་ཐུབ་མ་རེད། ང་རང་ཚོ་ནང་ལོགས་ལ་གཅིག་བཤད་ཐུབ་ན་ནི་དཔའ་བོ་ཡིན་མདོག་མདོག་བྱེད་ཀྱི་རེད། འོ་དེ་ལྐུགས་པ་རེད། ལྐུགས་པ་གླེན་པ་རེད། བསམ་བློ་གུ་དོག་པོ་བྱས་བྱས། ར་དེ་ཡིན་དུས་ཨ་ནི་ང་རང་ཚོ་ནང་ལོགས་ལ་ཕར་ཚུར་རྩོད་པ་རྒྱག་ནས་དཀའ་ངལ་སེལ་ཐུབ་ཀྱི་ཡོད་ན་རེད་ད། སེལ་ཡོད་ན། ར་ཕར་ཕྱོགས་དེ་རང་བཙན་བཤད་མཁན་ཅིག་ཚུར་ཕྱོགས་དབུ་མ་བཤད་མཁན་ཅིག་རེད་བ། ཨ་ནི་ཅིག་ང་ཚོ་ཕར་ཚུར་བཤད་བྱས་ང་ཚོ་ནང་ཁུལ་ལ་བཤད་ནས་དཀའ་ངལ་སེལ་ཡོད་ན་ད་རྩོད་པ་རྒྱབ་འདུག་ཟེར་ལབ་དགོས་ད། རྒྱབ་རིན་ཆོག་ག་འདུག་བ། དཀའ་ངལ་སེལ་ཡོད་ན། ཨ་ནི་བརྒྱབ་ནས་འགྲིག་གི་རེད། ཁ་ལ་ལྦུ་བ་མ་ཐོན་པ་དེ་ཅིག་བཤད་ནས་འགྲིག་གི་རེད། ར། ཨ་ནི་མིད་པ་སྐྱོན་མ་ཤོར་བ་དེ་བཤད་ནས་འགྲིག་གི་རེད། ཨ་ནི་ཁ་ལ་ལྦུ་བ་མ་ཐོན་མིད་པ་ཡི་སྐྱོན་མ་ཤོར་ནས་མི་ཕར་ཕྱོགས་དེ་ཨམ་ཅོག་ཡོད་དོ་མ་ཆོག་པ་དེ་ཅིག་ང་ཚོ་བཤད་ནས་འགྲིག་གི་རེད་བ། བབས་ས་ཅིག་ཡོད་ན། ཡིན་ནའི་བསམ་བློ་ཡག་པོ་བཏང་དང་བབས་ས་ཅི་ཡང་ཡོད་མ་རེད། ང་ཚོ་ནང་ཁུལ་བཤད་ནས་བབས་ས་ཅི་ཡང་ཡོད་མ་རེད། ད་རང་བཙན་བཤད་མཁན་ཡིན་ནའི་དབུ་མ་བཤད་མཁན་ཡོད། རྒྱ་ནག་ཕར་ཁ་གཏད་བཤད། ར་ཁ་ཅིག་ངས་ཚོགས་འདུ་གཅིག་གཉིས་ཤིག་ལ་ལབ་ཡིན། ད་ང་ཚོས་དབུ་མའི་ཐོག་ནས་རང་བཙན་སྒང་ལ་མང་བ་བཤད་ཀྱི་ཡོད། དེང་སང་རང་བཙན་བཤད་མཁན་ལས་བོད་མིའི་སྒྲིག་འཛུགས་ཀྱི་ལོ་རྒྱུས་སྒང་ལ་མང་བ་བཤད་ནས་འགྲོ་བསྡད་ཀྱི་ཡོད་རེད། ར་ད་ཨ་མི་རི་ཀ་ནང་ལ་ང་ཚོ་ཁྲིམས་ཡིག་འདི་འདྲ་ཞིག་གཏན་འབེབས་བྱས་ཐུབ་པ་རེད། ད་རང་བཙན་བཤད་མཁན་ཚོ་ཡིན་ནའི་དཀའ་ལས་བརྒྱབ་བྱས་ཨ་མི་རི་ཀའི་གི་སྲིད་ཇུས་ཟིན་པ་ནང་བཞིན་བྱས་ནས་རྒྱལ་ཁབ་གཞན་པ་ཅིག་སྲིད་ཇུས་ཟིན་ཐུབ་པ་བཟོས་ད་ཟེར་ལབ་དགོས། དཀའ་ལས་བརྒྱབ་ནས། རེད་བ། དེ་དངོས་གནས་འཇོན་པ་རེད། དེ་ང་ཡིན་ནའི་ངས་ཕྱག་འཚལ་ལབ་ནས་འཚལ་ས་རེད་ལབ་གི་ཡོད། དེ་མ་གཏོགས་ཅིག་གིས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་པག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 ་བཤད་བབས་ས་ཅི་ཡང་མེད། དཀྲུག་ཤིང་ལུང་པ་གང་ཞིག་བརྒྱབ། དེའི་སྒང་ལ་ཁག་ཅིག་གིས་ནི་རྒྱ་ནག་ནས་དངུལ་ལེན་གི་ཡོད་རེད། ང་ཚོས་དཀྲུག་ཤིང་བརྒྱབ་པ་ད་ལོ་འོས་བསྡུ་སླེབས་ཡོང་གི་རེད། འོས་བསྡུའི་སྐབས་ལ་ད་དུང་དཀྲུག་ཤིང་མང་ང་བརྒྱབ་ཡོང་གི་རེད། རེད་བ། ང་ཚོ་བོད་པ་ནང་ཁུལ་ལ་མ་གཏོགས་ནི་བཤད་ཐུབ་ཀྱི་མི་འདུག་སུ་གཅིག་ལ། དཔའ་བོ་ག་འདྲས་ཡོང་གི་རེད་ད། འོ་དེ་འདྲས་ཡིན་དུས་ཚང་མ་འདི་བསམ་བློ་བཏང་ཐུབ་པ་ཡིན་ན་ད་ང་ཚོས་མདོ་སྨད་ཀྱི་མདོ་སྟོད་ནས་རང་བཙན་དགོས་ཡོད་ཟེར་ལབ་ཀྱི་ཡོད་མ་རེད། མདོ་སྟོད་ཀྱི་དབུས་གཙང་ནས་རང་བཙན་དགོས་ཡོད་ཟེར་ལབ་ཀྱི་ཡོད་མ་རེད། དབུས་གཙང་གི་མདོ་སྨད་ནས་རང་བཙན་དགོས་ཡོད་ཟེར་ལབ་ཀྱི་ཡོད་མ་རེད། ང་ཚོ་ནང་ཁུལ་རྩོད་རྒྱག་པ་ཡང་མི་འདུག་ཁ་གཏད་བཅག་དགོས་ཡོད་ན་རྒྱ་ནག་བཅག་དགོས་མ་གཏོགས། རེད་བ། དེ་ཡིན་དུས་འདི་འདྲའི་ཅིག་བསམ་བློ་བཏང་ཐུབ་པ་འདྲ་བོ་བྱས་ན་ད་ང་ཚོ་ཚང་མ་ལོག་རུག་རུག་བྱས་མི་འབུམ་གཅིག་དང་ཁྲི་གསུམ་བཞི་ཅིག་མ་གཏོགས་ཡོད་མ་རེད། རྒྱ་གར་ནང་ལོགས་ལ་ཁྲི་བདུན་ཙམ་འདུག་ད་བལ་ཡུལ་ནང་ལོགས་ལ་8300ཞིག་འདུག་ཨ་ནི་དེ་འབྲུག་ནང་ལོགས་ལ་1000ཙམ་ཞིག་ད་འདི་གའི་དེ་ལས་མི་སེར་སྤྲད་ཀྱི་ཡོད་རེད། དེ་ཡིན་དུས་རྒྱ་གར་དང་བལ་ཡུལ་ནང་དང་འབྲུག་ནང་ལོགས་ལ་བོད་པ་ཁྲི་8ཙམ་མ་གཏོགས་ཡོད་མ་རེད། གཞན་པ་ཁྲི་ལྔ་དྲུག་ཞིག་ད་ཕྱི་ལོགས་སླེབས་བསྡད་ཡོད་རེད། ང་ཡི་ག་བ་ག་ས་འགྲོ་ད་ཁོང་ཚང་མ་ལ་ཐུག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཨ་ནི་ང་རང་ཚོ་ནང་ཁུལ་འཆམ་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གིས་འཆམ་པོ་མ་བྱས་པ་ཡིན་ན་ཨ་ནི་དགོས་ཡ་རྒྱ་མིར་དགོས་ཡ་ད་ག་རང་ཆགས་འགྲོ་རེད། རྒྱ་ནག་གཞུང་ལ་དགོས་ཡ་དེ་རང་ང་ཚོའི་ནུས་པ་དེ་མར་ཉམས་ཆག་བཏང་། ང་ཚོ་ཡིན་ནའི་ལས་ཀ་བྱེད་མཁན་སུ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གྱི་དགོངས་པ་བཞེས་ཏེ་བོད་ཆོལ་ཁ་གསུམ་གྱི་ཆེད་དུ་དགོངས་པ་བཞེས་པ་རེད། ད་དེ་ཤེས་དགོས་ཀྱི་རེད། ལྷག་པར་དུ་ཨ་མདོ་དང་ཁམས་པ་ཚོས་བསམ་བློ་བཏང་དགོས་འདུག་ཟེར་ངས་ལབ་ཀྱི་ཡོད། རེད་བ། བོད་ཆོལ་ཁ་གསུམ་ཟེར་དུས་ཙམ་པ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་བཞེས་ནས་དབུ་མའི་ལམ་སྲིད་བྱུས་བཏོན་གནང་བ་རེད་བ། ང་ཚོ་ཡིན་ནའི་ང་ཚོ་ད་ལྟ་དུས་ཡུན་ལས་ཀ་བྱེད་པའི་དུས་ཡུན་རིང་ལ་བོད་ཀྱི་དཀའ་རྙོག་སེལ་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོད་པ་ཡིན་ན་བོད་ཆོལ་ཁ་གསུམ་གྱི་ཁེ་ཕན་ལ་བསམ་བློ་བཏང་ནས་སྐད་ཆ་བཤད་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་ཆོལ་ཁ་གཅིག་གཅིག་པུ་ལ་ཕན་ཐོགས་ཡ་ཅིག་སུ་ཅིག་བཤད་ཀྱི་མ་རེད་བ། དེ་ནས་ད་ལྟ་དེ་ལ་ཡང་ང་ཚོ་ཞབས་ཞུ་སྒྲུབ་པའི་སྐབས་ལ་ཡིན་ནའི་བཀའ་ཤག་གི་ཅིག་ཉམ་ཐག་ལྟ་དགོས་ཀྱི་ཡོད་ནའི་སུ་ལ་ལྟ་དགོས་ཀྱི་ཡོད་ནའི་ད་གང་ལྟར་འཛིན་སྐྱོང་ནས་བོད་མི་སྒྲིག་འཛུགས་ཀྱི་ལྟ་དགོས་ཡ་དེ་འདྲ་ཡོད་པ་ཡིན་ན། ཁྱོད་ཁམས་པ་ཡིན་པས་ཁྱོད་དབུས་གཙང་ཡིན་པས་ཁྱོད་ཨ་མདོ་ཡིན་པས་ཟེར་སྐད་ཆ་དྲི་མཁན་སུ་གཅིག་ཡོད་མ་རེད་པ། ཚང་མ་ལ་གཅིག་པ་བྱས་ནས་ལྟ་གི་ཡོད་རེད་མ་གཏོགས་ཅིག་རེད་པ། དེ་ཚོ་ང་ཚོ་བསམ་བློ་བཏང་ཤེས་པ་འདྲ་བོ་བྱས་ན་ཨ་ནི་ཕན་གྱི་རེད་བསམ་གྱི་འདུག་ད་གནད་དོན་གཞན་པ་ཚོ་སྒང་ལ་སྤྱི་བཏང་རྒྱ་ནག་སྐོར་ད་ང་ལ་བཤད་དགོས་ན་ང་མང་པོ་ཞིག་ད་བཤད་ཡོད་རེད། རྒྱ་ནག་སྐོར་ལ་ལུང་པ་གང་བཤད་ཡོད་རེད། རྒྱལ་སྤྱིའི་ཆབ་སྲིད་སྐོར་ལ་ལུང་པ་གང་བཤད་ཡོད་རེད། ད་ཡིན་ནའི་དུས་ཚོད་ཀྱི་ཆ་ནས་ད་ལྟ་ངས་གཞན་པ་ད་ང་ཚོ་ལས་ཀ་བྱས་བསྡད་ཡོད་དེ་ད་ང་ཚོ་དེ་བ་སྐོར་ར་བརྒྱབ་ནས་འགྲོ་བསྡད་ཡོད་དེ་ཁྱེད་རང་ཚོ་མཐོང་གི་ཡོད་རེད། ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ང་ཚོས་སྐོར་ར་ཡང་སེ་ཡང་སེ་ཡོང་ཡ་དེ་ད་སྒྲིག་འཛུགས་དང་མི་མང་གི་བར་ལ་འབྲེལ་བ་ཡག་པོ་བཟོ་ཡ་གི་ཆེད་དུ་ཡོང་གི་ཡོད་རེད། གཉིས་པ་དེ་ཁྱེད་རང་ཚོས་དཀའ་ངལ་ག་རེ་འདུག་དེ་ཚོ་ང་ཚོ་ལྟ་ཡ་ཆེད་དུ་ཡོང་གི་ཡོད་རེད། གཞུང་མང་ང་ཚོ་ག་འདྲ་སེལ་ཐུབ་ས་རེད། དེ་གས་ལྟ་དགོས་ཀྱི་ཡོད་རེད། རེད་བ། དོན་དག་མང་པོ་ཅིག་འགྲུབ་ཀྱི་འདུག་ཨ། རྒན་པ་ཚོ་ལ་ངས་ག་དུས་ནས་ཞུ་བསྡད་ཡོད། ད་རྒན་རབས་ཚོ་སྐུ་ལས་བསྐྱོན་ནས་ང་ཚོའི་མི་རབས་འདི་བཟོས་པ་རེད། ང་ཚོའི་གིས་ད་ཁྱེད་རང་ཚོའི་མི་རབས་འདི་གས་དེ་ང་ཚོ་ཤི་འགྲོ་གི་རེད་བ། ང་ལོ་60་སླེབས་འགྲོ་ཡོད། ད་58་དུ་བ་ཞིག་ང་ཚོ་ལོ་10་20་ནས་ཤི་འགྲོ་གི་རེད། ཨ་ནི་ཁྱོད་ཚོའི་གི་འགན་འཁྱེར་དགོས་རེད་མ་གཏོགས་ཅིག་གཞན་པ་འགན་འཁྱེར་མཁན་མེད་བ་སུ་ཅིག་དེ་ཨེ་ལིན་འདི་ནས་སྐད་བཏང་ཡོང་བ་ད་བོད་པའི་འཐབ་རྩོད་བྱེད་ཡ་རེད། བོད་པ་རང་བྱས་ན་མ་གཏོགས། དང་པོ་བོད་པའི་འགོ་ཁྲིད་ཨ་ནི་དེ་ནས་གཞན་པ་རྒྱབ་སྐྱོར་བྱེད་རེད་ན་ལེགས་པོ་ཡོད་རེད་བ། བོད་པ་དེ་ག་དེ་རྒྱབ་ལ་བལྟས་ཨ་ནི་གོ་སེར་མདུན་བཏང་ནས་ཡོང་མ་རེད་དེ། དེ་ཡིན་དུས་ང་རང་ཚོའི་འགན་འཁྱེར་འདུག་བ། ཁྱེད་རང་ཚོའི་སེམས་ནང་ལོགས་ནས་བོད་ཟེར་མཁན་དེ་ལས་སླ་པོ་ཞིག་མེད་བསམ་ཡ་ཅིག་བོད་པའི་གི་ཇི་ཨོ་སི་ཊེ་ཊི་ཇིག་ས་ཆའི་ཆབ་བབ་ཀྱི་གནས་སྟངས་ཐོག་ནས་ཡིན་ནའི་རེད། གལ་ཆེ་ཆུང་འདི་འཛམ་བུ་གླིང་ལ་ཕན་ཐོགས་ཡོད་རེད། ཁོར་ཡུག་ཆ་ནས་བཤད་ཀྱི་ཡིན་ན་འཛམ་བུ་གླིང་ལ་ཕན་ཐོགས་ཡོད་རེད། ནང་ཆོས་ཀྱི་ཐོག་ནས་བཤད་ཀྱི་ཡིན་ན་འཛམ་བུ་གླིང་ལ་ཕན་ཐོགས་ཡོད་པའི་གི་ལུང་པ་ཅིག་རེད་མ་གཏོགས་ང་ཚོའི་དཔལ་ཡོན་ཁོ་རང་ཅིག་སི་ཝི་ལའི་ཟེ་ཤན་ཁོ་རང་ཕན་ཐོགས་ཡ་མེད་རྒྱུ་དེ་འདྲ་ཡིན་པ་ཡིན་ན་ནི་ཁོ་མེད་པ་ཆགས་ནས་ཁྱད་པར་གང་ཡང་མི་འདུག་ང་ཚོའི་དཔལ་ཡོན་ནི་འཛམ་བུ་གླིང་ནང་ཞི་བདེ་བསྐྲུན་ཐུབ་ཡ་གི་ནུས་པ་ཡོད་མཁན་གྱི་དཔལ་ཡོན་ཅིག་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་སྲུང་སྐྱོབ་བྱེད་འོས་པ་ཅིག་རེད། བྱེད་ཐུབ་དགོས་ཡ་ཅིག་རེད། འོ་འདི་ཡིན་དུས་ད་ང་ཚོ་སྒྲིག་འཛུགས་འདི་ཡག་པོ་ཅིག་གནས་དགོས་པ་རེད། མ་འོངས་པ། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ལྷ་དར་དར་བྱུང་བ་རེད། མ་འོངས་པ་ད་དུང་ང་ཚོ་ལོ་30 40 50་འཐབ་རྩོད་མུ་མཐུད་ནས་གནས་དགོས་ཀྱི་ཡོད་ན། སྒྲིག་འཛུགས་འདི་ཡག་པོ་ཅིག་གནས་དགོས་ཀྱི་ཡོད་རེད། སྒྲིག་འཛུགས་འདི་ཡག་པོ་གནས་པ་ལ་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་ཚོ་ཚད་ལྡན་ཤེས་དགོས་ཀྱི་ཡོད་རེད། ཁྲིམས་ལུགས་དབང་འཛིན་གྱི་མི་ཚོ་ཡིན་པ་ཡིན་ནའི་འགན་ག་འདྲས་འཁྱེར་དགོས་ཀྱི་ཡོད་མེད། ཁྲིམས་ཞིབ་པ་ཚོ། སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འགན་ག་འདྲས་འཁྱེར་དགོས་ཀྱི་ཡོད་མེད། འཛིན་སྐྱོང་གིས་འགན་ག་འདྲས་འཁྱེར་དགོས་ཀྱི་ཡོད་མེད། ས་མཚམས་ག་འདྲས་ཟིན་དགོས་ཀྱི་ཡོད་མེད། ག་བ་ག་ས་ལ་ཡང་གོམ་པ་རྒྱབ་འགྲོ་ཡ་ཡོད་མ་རེད། དམངས་གཙོའི་ནང་ལོགས་ལ་དབང་ཆ་ཆ་བགོས་ཟེར་ཡ་དེ་ཡོད་རེད། Division of Power ཟེར་ཡ་དེ། བྱས་ཙང་ཁྲིམས་ལུགས་དབང་འཛིན་ཡིན་ན་ཇུ་ཌི་ཤི་རི་ཡིན་ན་ཨ་ནི་ཁྲིམས་ཐག་གཅོད་བྱ་དགོས་རེད། རེད་བ། ཁྲིམས་བཟོ་ལྷན་ཚོགས། བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ལེ་ཇི་སི་ལེ་ཊིབ་ཡིན་པས་སོང་ན་ཁྲིམས་བཟོ་ཡ་རེད། ཨ་ནི་ཁྲིམས་བཟོ་ཡ་གི་ལས་འགན་གཙོ་བོ་དེ་མ་བྱས་པ་བྱས་གཞན་པ་བྱེད་ཀྱི་བསྡད་ན་ཕན་ཐོགས་མ་རེད་བ། བྱས་ཙང་ང་ཚོ་ཁྲིམས་ཁང་ཞིག་ནང་ཕྱིན་པ་ཡིན་ནའི་རྙོག་དྲ་བྱུང་སོང་ན་ཐག་གཅོད་པ་ཡིན་ན་ཁྲིམས་ཁང་གི་ཐག་གཅོད་ཡ་དེ་ཁྲིམས་འདི་དང་འདི་མཐུན་འདུག་མཐུན་མི་འདུག་ཟེར་ན་ཐག་གཅོད་ཡོང་གི་རེད་མ་གཏོགས་ནང་ཆོས་ཐོག་ནས་འགལ་དང་མི་འགལ་དབྱེ་བ་ཕྱེ་ཡོང་གི་མ་རེད་བ། བྱས་ཙང་ཁྲིམས་ཡག་པོ་བཟོ་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཁྲིམས་ཁོ་རང་ཡག་པོ་མེད་ན་ཁྲིམས་ཁང་གི་ཐག་གཅོད་ག་རེ་བྱས་པ་ཡིན་ནའི་དྲང་པོ་ཡོང་ཡ་ཡོད་མ་རེད་བ། དེ་བྱེད་དུས་ཁྲིམས་བཟོ་ལྷན་ཚོགས་ཟེར་མཁན་དེ་སྤྱི་འཐུས་ཟེར་མཁན་དེ་མི་ག་འདྲས་སླེབས་དགོས་ཀྱི་འདུག་ཡ་ག་ལ། ཁ་བདེ་པོ་ཡོད་པ་གཅིག་པོ་ཕན་གྱི་མ་རེད། ཀླད་པ་དཀྲུག་ཡ་དགོས་རེད། ཁྲིམས་ཀྱི་འགྲོ་སྟངས་ཤེས་མཁན་དགོས་རེད། དེའི་སྒང་ལ་སྔོན་རྩིས་སྟངས་འཛིན་བྱེད་ཡ་དང་འཛིན་སྐྱོང་སྟངས་འཛིན་བྱེད་ཡ་དང་དེ་ཚོ་བྱས་ཆོག་གི་རེད་པ། དེ་ནས་འཛིན་སྐྱོང་གི་ལས་ཀ་སྲིད་སྐྱོང་ཡིན་པ་ཡིན་ནའི་སྲིད་སྐྱོང་དང་བཀའ་བློན་རྣམ་པ་དང་ད་ང་ཚོ་དེ་འཛིན་སྐྱོང་ད་ལྟ་ནང་སྲིད་དང་དེ་ཕེབས་བསྡད་ཡོད་རེད། ཕྱི་དྲིལ་དང་དེ་ཚོ་ཕེབས་བསྡད་ཡོད་རེད། ང་ཚོའི་ལས་ཀ་བྱེད་སྟངས་ཡིན་པ་ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་བཞག་པའི་ཁྲིམས་དང་སྒྲིག་གཞི་གི་སྒྲོམ་གཞིའི་འོག་ནས་ལས་ཀ་བྱེད་དགོས་པ་རེད། ཁྲིམས་དང་སྒྲིག་གཞི་ཏག་ཏག་བསྡད་ཀྱི་མི་འདུག་ན་ང་ཚོ་ལས་ཀ་བྱེད་དུས་དཀའ་ངལ་འདི་འདྲ་འཕྲད་ཀྱི་འདུག་འདི་འགྱུར་བ་བཏང་རོགས་བྱེད་ཟེར་ནས་སྤྱི་འཐུས་ལབ་དགོས་རེད་པ། དཀའ་ངལ་འཕྲད་ཀྱི་འཕྲད་ཀྱི་ལ་ཡ་ཨུ་ཚུགས་རྒྱབ་བསྡད་དགོས་ཡ་ཡོད་མ་རེད། འདི་མང་གཙོའི་འགྲོ་སྟངས་རེད། ཁྲིམས་བཟོ་མཁན་མི་རེད། འགྱུར་བ་བཏང་ཡ་མིས་བཏང་གི་ཡོད་རེད། འོ་འདུག་བྱས་ནས་ཁ་སང་སྔོན་མ་དེ་བ་ང་ཚོ་དཀའ་ངལ་ཏོག་ཙམ་འཕྲད་དུས་ཁྱེད་རང་སྲིད་སྐྱོང་རེད་བ། ཁྱེད་རང་དབང་ཆེན་པོ་རེད་བ། ཁྱེད་རང་འགན་ཡོད་རེད་བ་ཟེར་ཏེ་ལབ་མཁན་འདུག་བྱས་ཙང་ངས་ག་དུས་ནས་ལབ་བསྡད་ཀྱི་ཡོད། ང་ཚོ་དཀའ་རྙོག་ཅིག་འཕྲད་པ་ཡིན་ན་རྙོག་དྲ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་རེད། ཆེན་པོ་ཞིག་ཡིན་པ་ཡིན་ནའི་རེད། ཐབས་ཤེས་འཚོལ་བའི་སྐབས་དེ་ལ་ད་ལྟའི་དཀའ་ངལ་དེ་སེལ་ཐུབ་ཡས་ཅིག་དང་མ་འོངས་པ་དཀའ་ངལ་གསར་པ་གི་རྒྱུ་མ་ཆགས་ཡས་ཅིག་དགོས་རེད་བ། དེ་ང་ཚོས་ད་ལྟའི་དཀའ་ངལ་སེལ་ཐུབ་པ་བྱེད། ད་ལྟའི་དཀའ་ངལ་སེལ་བའི་ཉེར་ལེན་ལ་བལྟས་ནས་མ་འོངས་པ་གི་རྙོག་དྲ་གསར་པ་ཆགས་ཀྱི་འདུག་ན་འདི་ཐབས་ལམ་འདི་ཡང་དག་པ་ཆགས་ཀྱི་ཡོད་མ་རེད། ད་ལྟ་ལ་ཡིན་ནའི་ཕན་ཐོགས་ཡ། མ་འོངས་པ་ལ་ཡིན་ནའི་ཕན་ཐོགས་ཡ་ཅིག་དགོས་ཀྱི་ཡོད་རེད། འོ་འདུག་བྱས་ནས་ད་ཐབས་ཤེས་འཚོལ་གྱི་འཚོལ་གྱི་འགྲོ་དགོས་ཀྱི་ཡོད་དུས་ད་ང་ཚོའི་རེ་བ་འདྲ་བོ་དེ་ཨ་ནི་ང་ཚོའི་དུས་ཡུན་ད་ག་རེ་ཆགས་ཀྱི་ཡོད་ནའི་ང་ཚོའི་རྗེས་ལ་སུ་སླེབས་པ་ཡིན་ནའི་སྲིད་སྐྱོང་དང་བཀའ་ཤག་ད་འཛིན་སྐྱོང་ནི་ལས་བྱེད་མུ་མཐུད་ནས་ལྷག་གི་རེད་བ། དེ་ཡིན་དུས་ཙམ་པ་ལ་སུ་སླེབས་པ་ཡིན་ནའི་ཨ་ནི་འཛིན་སྐྱོང་སྒང་དུས་ཚོད་ཞེ་དྲག་བཏང་མ་དགོས་ཡ་ཅིག་སྲིད་སྐྱོང་དང་བཀའ་བློན་སླེབས་དུས་ཙམ་པ་ལས་ཀ་རྒྱ་ཆེ་ས་སྒང་ནས་བྱེད་ཐུབ་ཡ་ཅིག་འཛིན་སྐྱོང་འདི་འཛིན་སྐྱོང་རང་གིས་བྱེད་ཐུབ་ཡ་ཅིག་གི་ལམ་ཁ་སྒང་ལ་འགྲོ་ནས་ད་ལྟ་ང་ཚོས་འགྱུར་བ་གཏང་དགོས་ཡ། གྲངས་ཐོ་ལེན་དགོས་ཡ་དང་འགྱུར་བ་གཏང་དགོས་ཡ་དང་དེ་ཚོ་བྱེད་བསྡད་ཀྱི་ཡོད། ཁྱེད་རང་ཚོ་རྡོ་རྗེ་གླིང་ལ་ཡིན་ན་ད་གིན་དེ་ས་གནས་འགོ་འཛིན་གྱི་ལས་བསྡོམས་དེ་ནང་ལོགས་ལ་2003་ཟེར་བ་ལ་ཡིན་ན། དེ་དུས་སྐུ་མདུན་ཆིབས་བསྒྱུར་གྱི་སྐབས་ལ་མི་མང་ག་ཚོད་ཡོད་ཞུ་དུས་ཙམ་པ་4000་ཡོད་ཟེར། ད་དེ་ཚོ་ཡང་ག་བ་ནས་གཞན་པ་ནས་ག་བ་བཙུགས་ཡོད་མེད་ང་ཚོ་ཧ་གོ་མ་རེད། ཙམ་ཟེར་རྡོ་རྗེ་གླིང་ཁྱབ་ཁོངས་གཅིག་པུ་སྤྲད་ཡོད་མེད། ད་ད་ལྟའི་ཆ་ལ་ཨ་ནི་ད་ད་ཉིན་མི་འབོར་གྲངས་བཤེར་བྱེད་དུས་ཙམ་པ་ལ་1800་མ་གཏོགས་མི་འདུག་ཟེར་གྱི་འདུག་བ། མི་ཚང་ཁག་ཅིག་གིས་ཐོ་སྤྲད་ཡོད་ས་མ་རེད། དེ་ལྐུགས་པ་རེད། ཁྱོད་ཚོས་ཐོ་མ་སྤྲད་ནས་ང་ལ་གནོད་ཡ་གང་ཡོད་མ་རེད། གཞུང་མང་རྡོ་རྗེ་གླིང་ལ་ག་ཚོད་འདུག་ལབ་ན་ང་ཚོ་1800་མ་གཏོགས་ལབ་ཤེས་ཀྱི་མ་རེད། རེད་བ། ཁྱོད་ཚོས་གྲངས་ཐོ་མ་སྤྲད་ནས་ང་སྤེན་པ་ཚེ་རིང་སྒེར་ལ་གང་ཡང་གནོད་ཡ་ཡོད་མ་རེད་ད། རེད་བ། སྒྲིག་འཛུགས་ལས་ཀ་བྱེད་ཡ་ཚགས་ཚུད་པོ་མེད་པ་དེ་ཁྱེད་རང་ཚོས་བཟོ་གི་ཡོད་རེད། གྲངས་ཐོ་མ་སྤྲད་མཁན་ཚོས་ཆབ་སྲིད་བཟོས་ནས། ཕྱི་རྒྱལ་ལ་ཡིན་པ་ཡིན་ནའི་དཔེར་ན་ནིའུ་ཡོག་ལ་ཡིན་པ་ཡིན་ན་ང་ཚོ་མངའ་སྡེ་གཞུང་རོགས་པ་བྱེད་རོགས་བྱེད་ན་ནིའུ་ཡོག་ལ་བོད་པ་ག་ཚོད་ཡོད་མེད་ང་ཚོ་ལབ་ཡ་དགོས་རོགས། སྐྱག་རྫུན་བཤད་འགྲིག་མ་རེད་པ། དེ་ཡིན་དུས་གྲངས་ཐོ་འདི་གའི་འདི་ད་ས་གནས་འགོ་འཛིན་འགན་གཙོ་བོ་ཆགས་ཀྱི་ཡོད་རེད། ས་ཁུལ་ག་བ་ཡིན་པ་ཡིན་ནའི་གྲངས་ཐོ་འདི་ས་གནས་ནས་ཡར་བསྡུ་ནས་བཏང་དགོས་རེད་མ་གཏོགས་རྡ་རམ་ས་ལ་ནས་བཟོ་ཤེས་ཀྱི་མ་རེད་པ་དེ། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོ་གྲངས་ཐོ་ལབ་དུས་མི་འབོར་གྲངས་ཐོ་གཅིག་པུ་ཤེས་ཀྱི་ཡོད་མ་རེད། སློབ་གྲྭའི་གྲངས་ཐོ། སློབ་གྲྭའི་གྲངས་ཐོ་ཡིན་ན་སློབ་གྲྭ་ནས་ཡར་བཏང་ཡོང་གི་རེད། འཛིན་གྲྭ་རེ་རེ་རེ་ན་བུ་ག་ཚོད་ཡོད་མེད། བུ་མོ་ག་ཚོད་ཡོད་མེད། བོད་པ་ག་ཚོད་ཡོད་མེད། ཧི་མ་ལ་ཡ་ག་ཚོད་ཡོད་མེད། ཡུལ་མི་ག་ཚོད་ཡོད་མེད། དེ་གའི་ཆ་ཚང་ཞིག་ཡོད་པ་ཡིན་ན་ང་ཚོ་ཀམ་པུ་ཊར་ནང་ཡར་ཅིག་བཅུག་ཞུ་ན་འདིའི་རི་མོ་བཟོ་ཡ་འདི་ཚང་མ་ལོ་དེང་སང་ཀམ་པུ་ཊར་བཟོ་ཡོང་གི་རེད། ང་ཚོ་ལག་པས་བྲིས་བསྡད་དགོས་མ་རེད་ད། དཔེ་དེ་འདིའི་གྲངས་ཀ་དེ་ཡོད་ན་མ་འོངས་པ་བཀའ་ཤག་ཅིག་ཕེབས་པ་ཡིན་ནའི། དཔེར་ན་ང་ཚོའི་དུས་ཚོད་འདྲ་པོ་ཕྱིན་པ་ཡིན་ན་ད་ལྟ་ང་ཚོའི་ལས་ཀ་རྒྱ་ཆེ་ཤོས་ཅིག་ག་རེ་བྱེད་དགོས་ཟེར་ན་སྡོད་ཁང་མེད་མཁན་དེ་ལ་སྡོད་ཁང་སྤྲད་མཁན་ཡིན་ཟེར་ལབ་ཀྱི་ཡོད་རེད་པ། ད་འདི་ཐབས་ཤེས་བྱས་བསྡད་ཀྱི་ཡོད་རེད། མི་ཚང་1800ལ་ཁང་པ་ཡོད་མ་མེད་ཟེར་གྱི་ཡོད་རེད་ད། 1800ལ། དེ་ལབ་དུས་ཙམ་པ་ལ་ཕལ་ཆེར་ཕལ་ཆེར་ང་ཚོ་10%ཞིག་བོད་པ་ཁྱིམ་ཚང་བལ་ཡུལ་དང་རྒྱ་གར་གཉིས་ཀ་ལ་བསྡོམས་ན་ཁྱིམ་ཚང་18000ཞིག་འདུག་དེའི་ནང་ནས་1800ཟེར་ན། ཨ་ནི་10%ལ་ཁང་པ་མེད་ཟེར་ལབ་ཀྱི་ཡོད་རེད་བ། འདི་ཚོ་ང་ཚོས་སྒྲུབ་ཡག་གི་ཐབས་ཤེས་ཤིག་འདི་ལས་གཞི་འདི་རྒྱ་ཆེ་ཡག་ཅིག་རེད། དེ་ཚོ་ཡིན་པ་ཡིན་ནའི་ང་ཚོ་མི་དགའ་དགའ་དྲགས་ནས་སྤྲད་ཀྱི་ཡོད་མ་རེད་བ། ང་ཚོས་བསམ་བློ་བཏང་བྱས་ད་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ཟེར་ན་སྤྱི་ཚོགས་ནང་གཞོན་སྐྱེས་མང་པོ་ཞིག་ཕྱི་ལོགས་ཐོན་འགྲོ་གི་རེད། གཞོན་སྐྱེས་མང་པོ་ཕྱི་ལོགས་ཐོན་འགྲོ་དུས་ཙམ་པ་ལ་སྤུ་གུ་སྐྱེ་མཁན་ལྷག་གི་ཡོད་མ་རེད་གཞིས་ཆགས་ལ། ཁྱོད་ཚོ་བསྟན་འཛིན་སྒང་དང་ཏེ་ཛུ་མེའོ་ནས་ཡོང་མཁན་ཚོ་ཡིན་ནའི་གཅིག་པ་རེད། ད་མེའོ་ཏོག་ཙམ་དྲག་ག་འདུག་སྔས་མ་ལོ་གཉིས་སྔོན་འགྲོ་དུས་སློབ་གྲྭ་ལ་སྤུ་གུ་297འདུག་ད་ལོ་འགྲོ་དུས་ཚང་མ་293འདུག་ད་ཁྱོད་ཚོ་སྐྱོན་རང་མི་འདུག་ཟེར་ནས་གཞུང་ལ་སློབ་གྲྭ་དང་དེ་ཚོ་དཀའ་ངལ་ཞིག་འཕྲད་ས་མ་རེད། རེད་བ། ཨ་ནི་ས་ཆ་ཁ་ཤས་ད་དེ་ལས་ད་ལྟའི་སྔོན་འགྲོ་སློབ་གྲྭ་ནང་སྤུ་གུ་གཅིག་མ་བཏང་གི་མི་འདུག་བ། དེའི་རྒན་ལགས་གཅིག་བུ་མོ་རེད་འདུག་སྤུ་གུ་རེད་འདུག་བ། ཨ་ནི་ཁྱེད་རང་ཚོ་འདི་གའི་སྤུ་གུ་གཅིག་བཟོ་གི་མེད་རེད་ད། ད་ནི་ང་ཚོས་བཟོ་གི་ཡོད་ཀྱི་རེད་བ། ཨ་ནི་ངའི་གོ་ཡ་བྱས་པ་ཡིན་ན་བརྒྱ་ཆ་60་70ཅིག་རྒྱ་གར་སློབ་གྲྭ་ལ་བཏང་གི་ཡོད་རེད་ཟེར་བ། ད་གཞུང་མང་སྤུ་གུ་རྒྱ་གར་བཟོ་གི་ཡོད་མེད་བོད་པ་བཟོ་གི་ཡོད་མེད་དེ་ཁྱེད་རང་ཚོ་ལྟ་ཡ་རེད། པེ་ཤག་འབེལ་པོ་ཡོད་ན། པེ་ཤག་འབེལ་པོ་ཡོད་པའི་རྒྱུ་མཚན་བཏང་གི་ཡོད་རེད་བ། འགྲོ་སོང་བཏང་ཡ་མེད་ན་རྒྱ་གར་སློབ་གྲྭ་བཏང་གི་མ་རེད་བ། སྤུ་གུ་དེ་བོད་པ་ཅིག་བཟོ་དགོས་ཀྱི་ཡོད་ན་བོད་ཡིག་ཤེས་དགོས་ཀྱི་ཡོད་རེད། བོད་པའི་བསམ་བློ་བཏང་སྟངས་དང་དེ་ཚོ་ཤེས་དགོས་ཀྱི་ཡོད་རེད། ང་ཚོའི་རྒྱ་གར་སློབ་གྲྭ་ནས་ཐོན་ནས་ཡོང་མཁན་མ་རེད་ད། ཡིན་ནའི་ཁྱེད་རང་ཚོ་རྒྱ་གར་སློབ་གྲྭ་ཐོན་མཁན་གྲ་རི་གྲ་ཚེ་ཁྲིད་ཞུ་དང་ང་ཚོ་རྩོད་པ་རྒྱག་སུ་ཐོབ་བོ་ད། ཧང་སང་ཡང་གལ་ཡོད། བསམ་བློ་བཏང་ན། ང་ཚོ་སློབ་གྲྭ་ང་ཚོ་སློབ་གྲྭ་འདི་ཁུངས་འཁྱོལ་མ་འཁྱོལ་ལས་ཚོ་སྤུ་གུ་ཡོད་མེད་རག་ལས་ཀྱི་རེད་བ། སྤུ་གུ་དེ་ག་དེ་གཞན་པ་ལ་བཏང་ང་ཚོ་སློབ་གྲྭ་དེ་ཟུར་དུ་བཙུགས་བྱས་ཨ་ནི་ག་ཆགས་པ་རེད། ད་ད་ལྟ་CST མ་སུ་རི་འདྲ་བོ་ཆ་བཞག་གི་ཡིན་ན་དེ་ལ་ང་ཚོ་ཧི་མ་ལ་ཡ་དང་བོད་པ་ད་བརྒྱ་ཆ་50་50ཆགས་འགྲོ་གི་འདུག་ཀ་ལིམ་པོང་དེ་འདྲ་བོ་འདྲ་ཆགས་བསྡད་ཀྱི་འདུག་ད་CST མ་སུ་རི་ནང་ལ་བོད་པ་སྤུ་གུ་ཕལ་ཆེར་50་60མ་དེ་ཡོད་མ་རེད། ཧ་བ་པུ་ལའི་བོད་པ་སྤུ་གུ་ད་120་118རེད། 117རེད་ཅིག་ཡོད་རེད། བརྒྱ་ཆ་one third སུམ་ཆ་གཅིག་བོད་པ་སྤུ་གུ་རེད། གཞན་པ་སུམ་ཆ་གཉིས་ཡུལ་མི་རེད་མང་ཆེ་ཧ་བ་པུ་ལ། དེ་ནང་བཞིན་ཤིམ་ལ་ལ་དེ་འདྲའི་ཆགས་བསྡད་ཡོད་རེད། དེ་ཚོ་གྲངས་ཀ་ཚང་མ་ཡོད་ན་ང་ཚོ་མ་འོངས་པ་ག་འདྲའི་ཆགས་ས་རེད། དཔེར་ན་ལོ་གཅིག་ལ་སྤུ་གུ་གསར་པ་ག་ཚོད་སྐྱེ་གི་ཡོད་རེད། སྔོན་མ་ཡིན་ན་ཞེ་པོ་སྐྱེ་གི་ཡོད་རེད་པ། ང་ཚོའི་དུས་ཚོད་ང་ཚོ་སྐྱེས་པའི་སྐབས་དེ་ང་ཚོ་ཕ་མ་གཉིས་ལ་སྤུ་གུ་དགུ་ཐམ་པ་དེ་འདྲ་ཡོད་རེད། རེད་པ། ད་སྔོན་མ་ཡིན་ན་སྤུ་གུ་གསུམ་བཞི་ཙམ་ཡིན་ཤག་འདྲ་བོ་རེད། ད་དེང་སང་སྤུ་གུ་གཅིག་ཙམ་མ་གཏོགས་སྐྱེ་གི་ཡོད་མ་རེད། གཉིས་ཙམ་མ་གཏོགས་སྐྱེ་གི་ཡོད་མ་རེད། འདི་བྱེད་དུས་ཙམ་པ་ལ་སྤྱི་ཚོགས་དཀའ་ངལ་ཅིག་རང་བཞིན་གྱིས་འཕྲད་ཡོང་གི་རེད། དེ་དང་མཉམ་དུ་ཨ་ནི་སྡོད་ཁང་མེད་ཟེར་མཁན་དེ་ད་སྡོད་ཁང་མེད་ཟེར་མཁན་དེ་གཞིས་ཆགས་ཆེ་བ་ཚོ་ནང་ལ་མར་སྤོ་རོགས་བྱས་ན། གཅིག་ནས་སྡོད་ཁང་མེད་མཁན་ཚོའི་དཀའ་ངལ་ང་ཚོ་ཅིག་སེལ་ཐུབ། དངུལ་ཐབས་ཤེས་ཞེ་པོ་བྱེད་དགོས་པ་རེད། མང་པོ་བྱེད་དགོས་པ་རེད། ནང་སྲིད་ང་ཚོ་དེ་ལོ་རྟག་པར་རྩིས་སྐོར་བསྡད་དགོས་པ་རེད་བ། འདུག་བྱས་ནས་རེད། དངུལ་ཐབས་ཤེས་མང་པོ་བྱེད་དགོས་ཀྱི་ཡོད་རེད་དེ་ཡིན་ནའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་མ་འོངས་པ་ལོ་30་40་50འཐབ་རྩོད་མུ་མཐུད་ནས་གནས་དགོས་ཀྱི་ཡོད་པ་ཡིན་ན། གཞིས་ཆགས་འདི་ག་དེ་ཧྲ་ཏག་ཏག་གནས་དགོས་ཀྱི་འདུག་གཞིས་ཆགས་ཧྲ་ཏག་ཏག་གནས་ན་ང་ཚོ་སློབ་གྲྭ་ཚོ་གནས་ཐུབ་ཀྱི་ཡོད་རེད། དགོན་པ་ཚོ་གནས་ཐུབ་ཀྱི་ཡོད་རེད། ཨ་ནི་རིག་གཞུང་ལྟེ་གནས་ཁང་ཚོ་གནས་ཐུབ་ཀྱི་ཡོད་རེད། ང་ཚོ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱ་ཐུབ་ཀྱི་ཡོད་རེད། དེ་མ་བྱས་པ་ཡིན་ན་ཨ་ནི་ང་ཚོ་མི་རིགས་ཀྱི་ངོ་བོ་ཁོ་རང་མེད་པ་ཡིན་ན་འཐབ་རྩོད་ཁོ་རང་བརླག་པ་རེད་ད། རེད་བ། དེ་འདྲའི་བྱས་ནས་བསམ་བློ་བཏང་ད་ལྟའི་བཀའ་ཤག་དེ་གི་བསམ་བློ་བཏང་སྟངས་དེ་ང་ཚོའི་དུས་ཡུན་གཅིག་པུ་ལ་ག་རེ་འགྲུབ་ཀྱི་རེད་འགྲུབ་མ་བ་དེ་སྐད་ཆ་མ་རེད། རེད་བ། མ་འོངས་པ་ལོ་5་10་15གི་རྗེས་ལ་གནས་སྟངས་ག་རེ་ཆགས་ས་རེད། ད་ལྟ་དཀའ་ལས་ཁག་ཁག་ལ་འདྲ་བོ་ཆ་བཞག་པ་ཡིན་ན་ལ་དྭགས་བྱང་ཐང་ཚོ་ག་རེ་ཆགས་ས་རེད། སུད་ཊར་ཚོང་པ་ཚོའི་གནས་སྟངས་ག་རེ་ཆགས་ས་རེད། ཞིང་པའི་གནས་སྟངས་ག་རེ་ཆགས་ཀྱི་འདུག་ཚང་མ་ང་ཚོ་ཞིབ་འཇུག་བྱས་ཏེ། རེད་བ། ཨ་ནི་ཁྲིམས་དང་སྒྲིག་གཞི་དང་བཀོད་ཁྱབ་དང་ལམ་སྟོན་ཟེར་ཡ་དེ་མང་པོ་བྱུང་ཡོད་རེད། དེ་ཚོ་ཡུན་རིང་པོ་ལག་པ་མ་འཆང་བཞག་བཞག་པ་ཡིན་འགྲིག་གི་ཡོད་མ་རེད། ཁོ་དུས་ཚོད་དང་བསྟུན་པའི་གི་འགྱུར་བ་བཏང་གི་བཏང་གི་བཏང་གི་འགྲོ་དགོས་ཀྱི་ཡོད་རེད། ད་དེང་སང་digital age རེད། གྲངས་འཛིན་གྱི་དུས་ཚོད་རེད་ཟེར་ལབ་ཀྱི་ཡོད་རེད། བྱས་ཙང་ ང་ཚོའི་འཛིན་སྐྱོང་བྱེད་སྟངས་ཚོའི་གྲངས་རྩིས་སྒང་ལ་འགྲོ་ཡ། རྡ་རམ་ས་ལ་ནང་ཁུལ་གྱི་ཕར་ཚུར་ཡི་གེ་བཏང་ཡ་ཚོ་ཤུགས་ཞེ་དྲག་ཡོད་མ་རེད་ད། ཚང་མ་ལོ་ཀོམ་པུ་ཊར་ནང་ཕར་ཚུར་བཏང་གི་ཡོད་རེད། ཟླ་བ་ཁ་ཤས་ཤིག་བྱས་ན་ང་ཚོ་ཕལ་ཆེར་ཕྱི་རྒྱལ་དོན་གཅོད་ཁག་དང་ས་གནས་འགོ་འཛིན་ལས་ཁུངས་ཚོ་ང་ཚོ་ཡར་མར་འབྲེལ་བ་བྱེད་སྟངས་དང་དེ་གའི་ཆ་ཚང་ཅིག་ལོ་གཅིག་ལ་ཡང་གྲངས་ཐོ་ག་རེ་ག་རེ་དགོས་ཀྱི་ཡོད་མེད་ཆ་ཚང་ཅིག་མར་གཏན་འབེབས་བྱས་བྱས་བཟོ་ཡོང་གི་རེད། དེ་ནང་བཞིན་ཅིག་ང་ཚོ་ལས་གཞི་རྒྱ་ཆེ་ཅིག་གཅིག་འདི་ད་བོད་བརྒྱུད་ནང་བསྟན་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ད་བཀའ་འགྱུར་དང་མཁས་པ་ཚོ་གིས་བརྩམས་བཞག་པའི་གི་བསྟན་འགྱུར་ཡོངས་སུ་རྫོགས་པ། དེའི་སྒང་ལ་ཡང་བོད་མཁས་པ་ཚོ་གིས་བརྩམས་བཞག་པའི་གི་ད་ཕྱག་དཔེ་མང་པོ་ཞེ་པོ་ཅིག་ཡོད་རེད། འདི་གའི་ཡོད་ཚད་ཚང་མ་ལོག་ད་ང་ཚོའི་ལག་ན་མ་ཐེབས་ནི་མ་གཏོགས་ཅིག་གི་ཡང་མིན་ན་འཕྲོ་བརླག་ཕྱིན་ཚར་ཡོད་ན་མ་གཏོགས་ཅིག་གི་ཡོད་ཚད་ཚང་མ་ལོག་ད་བཤེར་འབེབས་བྱེད་དགོས་ཀྱི་ཡོད་རེད། བཤེར་འབེབས་ཟེར་ན་སི་ཀེན་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཀམ་པུ་ཊར་ནང་ལ་ཉར་དགོས་ཀྱི་ཡོད་རེད། ད་དེ་དམིགས་ཡུལ་དེ་ག་རེ་ཟེར་ན། གང་ལྟར་ནང་ཆོས་ཟེར་ཡ་དེ་བོད་པའི་སྐད་ཡིག་ནང་ལ་ཡོད་བསྡད་པའི་གི་ནང་ཆོས་དེ་ནང་ཆོས་དེ་མང་པོ་ཡོད་རེད་བ། ཡིན་ནའི་བོད་པའི་སྐད་ཡིག་ནང་ལ་ཡོད་པའི་གི་ནང་ཆོས་དེ་འཛམ་བུ་གླིང་འདི་མ་སྟོངས་བར་དུ། ཨ་ནི་ང་ཚོས་ཉར་ཚགས་བྱེད་ཐུབ་ཡས་ཅིག་འདིའི་ལམ་ཁ་དེ་སྒང་ལ་ད་ལྟ་བཀའ་ཤག་སྐབས་16པས་བྱས་བསྡད་ཡོད། འདི་ཨ་མི་རི་ཀའི་ཌོ་ལར་ས་ཡ་6གི་ལས་གཞི་རེད། ལོ་ད་ལྟ་གཉིས་པ་རེ་ཅིག་འགྲོ་བསྡད་ཀྱི་ཡོད། ད་དེ་ནས་གསུམ་པ་ནང་ལ་མ་ཚར་བ་ཡིན་ན་བཞི་ལྔ་ནང་ལ་འགྲོ་དགོས་བྱེད་ཀྱི་རེད། འདིའི་ལས་གཞི་གཅིག་རྒྱ་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། ཨ་ནི་དེ་ནས་ད་ལྟ་ལས་གཞི་ཆེ་ཤོས་གཅིག་དེ་ད་ང་ཚོ་མིའི་ནུས་པ་དང་སྒྲིག་འཛུགས་ཀྱི་ནུས་པ་ཤུགས་ཆེར་བཏང་ཡ་དེ་རེད། Capacity Building ཟེར་ནས། མིའི་ནུས་པ་སྤྱིར་བཏང་ང་ཚོ་རྡ་རམ་ས་ལ་ལས་བྱེད་ཚོ་ལྷག་བསམ་རྣམ་དག་རེད། ཡག་ཐག་ཆོད་རེད། ད་ཡིན་ནའི་མང་ཆེ་ཞིག་དགུང་ལོ་ཆུང་ཆུང་སློབ་སྦྱོང་ཡག་པོ་ཡོད་པ་བྱས། དགུང་ལོ་ཆུང་ཆུང་བྱེད་དུས་ཚང་མ་ཉམས་མྱོང་གི་ཏོག་ཙམ་འདང་གི་མི་འདུག་བ། འདིའི་དཀའ་ངལ་རེད་མ་གཏོགས་ཅིག་གཞན་པ་ང་ཚོ་འགྲིག་ཐག་ཆོད་འགྲོ་གི་རེད། ད་ཉམས་མྱོང་དང་དེ་ཚོའི་སྒང་ལ་ཡང་ག་འདྲས་སྣེམ་དགོས། སྒྲིག་འཛུགས་ཀྱི་འགྲོ་སྟངས། སྒྲིག་འཛུགས་ཀྱི་སྒྲོམ་གཞི། དཔེར་ན་ངས་ཤེས་རིག་ལས་ཁུངས་གཅིག་པོ་དཔེ་བཞག་ནས་ལབ་དགོས། ཤེས་རིག་ལས་ཁུངས་ཀྱི་ཤེས་རིག་ལས་ཁུངས་ཟེར་དུས་ཚང་མ་བཀའ་བློན་ལས་ཁུངས་གཅིག་གི་ངོ་བོ་ག་འདྲ་ཞིག་དགོས་རེད། དེའི་འོག་ལ་སྡེ་ཚན་ག་འདྲ་ག་འདྲ་དགོས་རེད། དེ་ཚོ་ཕྲན་ཁ་དེ་གསལ་པོ་མེད་བྱས། དཔེར་ན་འདི་འགྱུར་བ་བཏང་ཡ་ཁོ་ན་ལོ་གཉིས་འགོར་སོང་ཟེར་ལབ་ཡོད། དཔེར་ན་TCVགི་བོར་ཌི་ནང་ལོགས་ལ་ང་ད་སྐབས་གཅིག་ལ་ཟླ་བ་བཞི་རེ་གཅིག་བཀའ་བློན་གཞན་པ་སུ་གཅིག་ཡོད་མ་རེད། ང་གཅིག་པོ་རེད་བ། དེ་ཡིན་དུས་ཤེས་རིག་གི་དེ་ལས་TCVགི་བོར་ཌི་གི་པྲེ་སི་ཌེན་ཊི་གིས་བྱེད་དགོས་ཀྱི་འདུག་ཨ་ནི་དེ་ནས་སམ་བྷོ་ཊ་ནང་ནས་སློབ་གྲྭ་ཁག་བདུན་ཞུ་བ་རེད། ད་ནི་སྔོན་མ་བོད་སློབ་འཛིན་ཚོགས་འོག་ལ་མེད་པ། དེ་གའི་དེ་དཔེར་ན་རྡ་ཤོད་དང་རྡ་སྟེང་གི་དཔེ་སྟོན་སློབ་གྲྭ་བྱས། ཨ་ནི་ཕ་གི་ཅོང་ཏ་ར་གཅིག་བྱས། མ་ན་ལི་ལ་གཅིག་ཡོད་རེད། པུ་རུ་ཝ་ལ་གཅིག་སྤོན་ཊ་ལ་གཅིག་ཤི་ལོང་ལ་གཅིག་བྱས། སློབ་གྲྭ་ཁག་བདུན་ཞུ། དེ་གའི་དེ་ཡང་འགན་འཛིན་ལྷན་ཚོགས་ཁག་ཁག་རེད། དེ་ཤེས་རིག་བཀའ་བློན་རེད། མ་སུ་རི་ཧོམ་སི་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཡང་སྲིད་སྐྱོང་རེད་ཤག་ཨ་ནི་སམ་བྷོ་ཊ་ནས་ཚུར་རྩིས་ལེན་མཁན་གྱི་སློབ་གྲྭ་དེ་གའི་ཚང་མ་ལོག་གི་འགན་འཛིན་ལྷན་ཚོགས་ནི་ལྡི་ལི་དོན་གཅོད་རེད་ཤག་ད་སྒྲིག་འཛུགས་མི་འདྲ་མི་འདྲ་ལ་འགོ་ཁྲིད་མི་འདྲ་མི་འདྲ་ཆགས་བྱས། ཨ་ནི་ཤེས་རིག་བཀའ་བློན་དེ་སྤྱི་ལ་ཁྱབ་དགོས་དངོས་གནས་བྱས་ན། དེ་མེད་པའི་སོང་ཙང་ང་ཚོ་འདི་ལོ་གཉིས་འགོར་སོང་། ང་སྲིད་སྐྱོང་མར་འཐེན་པ་ཡིན། ཧོམ་སི་གི་འགན་འཛིན་ལྷན་ཚོགས་ཚོགས་གཙོ་ནས་མར་འཐེན། ཤེས་རིག་བཀའ་བློན་བཟོས། སམ་བྷོ་ཊ་ཚུར་རྩིས་ལེན་མཁན་དེ་གའི་ཚང་མ་ལོག་ལྡི་ལི་དོན་གཅོད་མར་ཐོན་བྱས། ད་ཤེས་རིག་བཀའ་བློན་ཚོགས་གཙོ་བཟོས་བྱས། ད་ད་ལྟ་ང་ཚོ་སྒྲོམ་གཞི་ཨ་ལས་སྒྲོམ་གཞི་ཁོ་རང་ཏག་ཏག་མི་འདུག་བ། ད་སྒྲོམ་གཞི་དེ་ཏག་ཏག་བཟོས། ཨ་ནི་དེའི་འོག་ནས་ད་ལས་གཞི་དེ་གའི་ཚང་མ་སྒྲུབ་ནས་འགྲོ་དགོས་ཀྱི་རེད། ད་ད་ལྟའི་དུས་ཚོད་ལ་རེད། ད་ང་ཚོ་དེ་ཚོ་གང་བྱས་ནས་ད་ལས་གཞི་རྒྱ་ཆེ་ཡ་ནང་ལོགས་ལ་ཡ་དེ་ཚོ་འདི་ས་ཡ་15གི་ལས་གཞི་རེད། ཨ་རི་ཌོ་ལར་ས་ཡ་15ལོ་ལྔའི་རིང་ག་ལ། ད་ལོ་ལྔ་ལ་མ་ཚར་བ་ཡིན་ན་ལོ་གཅིག་གཉིས་ཤིག་ཕར་འགྱངས་དགོས་ཤིག་རེད་བ། འོ་འདུག་བཞིན་ད་ད་ལྟའི་དུས་ཚོད་དེ་ཨ་མི་རི་ཀ་སྲིད་འཛིན་གསར་པ་ཞིག་ཕེབས་རྗེས་ཁ་སང་སྤྱི་ཟླ་དང་པོའི་ཚེས་20ཉིན་ས་ཡིག་རྒྱབ་རྟེན་གཅིག་གིས་ཨ་ནི་ད་ལྟ་ཕྱི་རྒྱལ་རོགས་དངུལ་ཚང་མ་བཀག་བཞག་ཡོད། ཟླ་བ་གསུམ་རིང་ག་ལ། ང་ཚོ་བོད་པ་ཚོས་བཀག་བཞག་ཡོད། ད་བསྐྱར་ཞིབ་བྱས་དུས་ཡུན་ཅིག་བཞག་བཞག་ཡོད། ཟླ་བ་གསུམ་ནང་ལོགས་ལ། དེ་ཡིན་དུས་ཚང་མ་ང་ཚོ་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་ཡིན་ཤག་བྱེད་བསྡད་ཡོད་མ་རེད། ད་རྒྱ་གར་ཡིན་པ་ཡིན་ནའི་ཡིན་ཤག་བྱེད་བསྡད། ག་དུས་ཡིན་ནའི་དཀའ་ལས་བརྒྱབ་དང་དཀའ་ལས་བརྒྱབ་དུས་ཞུ་མ་ཚར་བསྡད་ཡོད་རེད། དེ་ཚོ་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་དུས་ཙམ་པ་ག་རེ་ཆགས་འགྲོ་ཡ་ཧ་གོ་མ་རེད་ད། དེ་ནས་མགོ་སྒང་ལ་ཡ་ཐོ་བ་ཅིག་ཟེར་དུས་ཙམ་པ་སྐར་མ་མ་གཏོགས་ཅིག་མ་དྲན་ཡ་དེ་འདྲ་རེད་བ། དང་པོ་ནས་གཟབ་གཟབ་འདྲ་བྱས་པ་ཡིན་ན་ཨ་ནི་ཁོ་ཡག་པོ་ཡོང་གི་རེད་བ། འོ་འདི་འདྲ་བྱས་རྗེས་ད་ཨ་རི་ནང་ལ་ཡིན་པ་ཡིན་ན་ད་ལྟ་ང་ཚོ་མུ་མཐུད་ནས་འབད་བརྩོན་བྱས་ནས་འགྲོ་བསྡད་ཡོད་རེད། སྤྱི་ཚོགས་བདེ་དོན་སྒང་ད་ཁྱེད་རང་ཚོ་ད་གིན་དེའི་ལས་བསྡོམས་ནང་ལོགས་ལ་བཤད་བསྡད་པ་དེ་རེད། ད་རྡོ་རྗེ་གླིང་ལ་ཡང་ཡག་ཤོས་གཅིག་དེ་ག་རེ་འདུག་ཟེར་ན། ད་ཁ་སང་དེ་རིང་ཕྱིན་ནས་དཔེར་ན་ཏེ་ཛུ་མི་འོང་སུ་རུ་དི་མ་པུར་ལ་ང་ཚོ་རོགས་ཞེ་དྲག་བྱེད་དགོས་ཀྱི་ཡོད་མ་རེད། ད་དི་མ་པུར་དེ་སྔོན་མ་འགྲོ་དུས་ནག་ཁུང་འདྲ་ཞིག་སླེབས་པ་ཡིན་ན་ག་རེ་ཡིན་ན་ད་ལན་དེ་རུ་ཐལ་ཚུབ་ཚུབ་ཞུ་ཞིག་འདུག་ཡིན་ནའི་ཕ་གིའི་སྔོན་མ་མི་མང་བའི་སྐབས་ལ་མི་ཚང་150ཙམ་ཡོད་རེད། 50བརྒལ་ནས་ཡོད་རེད། ད་དེང་སང་46མ་གཏོགས་ཡོད་མ་རེད། དི་མ་པུར་ལ་སྤུ་གུ་ཡིན་ནའི་སྔོན་མ་སུམ་ཅུ་སོ་གྲངས་ཡོད་རེད། དེ་ནས་25། ད་ལྟ་སྤུ་གུ་19མ་གཏོགས་མི་འདུག་ཡིན་ནའི་འདི་ཁོ་རང་ཚོས་འགན་འཁྱེར་བྱས་སུ་ར་ག་ཚོད་ཕ་གིའི་ཚོང་པ་ཁོ་རང་ཚོས་འགན་འཁྱེར་ནས་དགེ་རྒན་གླས་གླ་ཆ་སྤྲད་བྱས་འདུག་བྱས་ནས་ཚགས་ཚུད་ཐག་ཆོད་ཡག་ཐག་ཆོད་འདུག་བྱས་ནས་བྱས་བསྡད་ཀྱི་འདུག་ ད་ཀྲུ་ཀྲིང་ཁ་ཅིག་འགྲོ་ཡ་མ་བྱུང་། ཨི་ཊ་ན་གར་ཉི་མ་གཅིག་ཚོགས་འཚོགས་པ་རེད། འདི་ནི་ཁྱེད་རང་ཚོ་དོ་སྣང་ཡོད་མཁན་ཚོས་གཟིགས་ཡོད་ཀྱི་རེད། ད་རིང་ཨ་རུ་ན་ཅལ་ཅིཕ་མི་ནི་སི་ཊར་ང་ཚོ་ཆེ་མཐོང་ཞེ་དྲག་བྱས་སོང་། ཨ་ནི་མི་གཙོ་བོ་དེ་གའི་ཚང་མ་ཡོང་ཡ་དེ་ཁོ་རང་རྒྱལ་བ་རིན་པོ་ཆེར་དད་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རེད་མ་གཏོགས་ང་ལ་ཞེ་པོ་ཅིག་ཟེར་ནས་གལ་མ་རེད་བ། རྒྱལ་བ་རིན་པོ་ཆེར་དད་པ་བྱས་ཨ་ནི་བོད་མིའི་སྒྲིག་འཛུགས་འདི་ལྟ་སྐྱོང་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་བྱས་འདུག་སེ་གནང་གི་ཡོད་རེད། དེ་ནས་ཏེ་ཛུ་མིའོ་རེད། ད་ཀྲུ་ཀྲིང་འགྲོ་ཐུབ་མ་སོང་། ཁ་སང་ཧེ་ལི་ཀོབ་ཊར་དེ་གནམ་གཤིས་ཡག་པོ་མེད་པ་བྱས་ཧེ་ལི་ཀོབ་ཊར་འཕུར་གྱི་མི་འདུག་ཧེ་ལི་ཀོབ་ཊར་མ་འཕུར་ན་ནི་ཉི་མ་གཉིས་ཤིག་འགོར་གྱི་འདུག་མོ་ཊ་ནང་ལ་འགྲོ་ན། དེ་བྱེད་དུས་ཀྲུ་ཀྲིང་ད་རིང་འགྲོ་ཐུབ་མ་སོང་། ཁ་སང་ཉི་མ་ཕྱིན་པ་ཡིན། ཨ་ནི་ལོ་གཉིས་སྔོན་ལ་ལས་གཞི་མང་ཆེ་ཅིག་ང་ཚོ་བྱས་བཞག་ཡོད། ཀྲུ་ཀྲིང་ལ་དགོས་མི་མང་དགོས་ཡོད་ཟེར་ང་ཚོ་མང་ཆེ་བྱས་བཞག་ཡོད། ད་ཏེ་ཛུ་དང་མིའོ་གཉིས་ཕྱིན་པ་རེད། དེ་ལས་ད་སྤྱི་ཁང་དང་ཚོགས་ཁང་དང་གཅིག་ཟམ་པ་དང་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། ཁ་སང་ལོ་མང་པོ་ཞེ་པོ་ཅིག་བདག་པོ་མ་བརྒྱབ་པའི་བཟོ་འདྲ་ཞིག་འདུག་བ། དེ་ནས་ཚུར་ཡོང་དུས་ཙམ་པ་དེ་སི་ལི་གུ་རི་ལ་ད་ཁ་སང་ཚོགས་ཁང་དེ་མ་གིའི་མི་མང་གི་ཚོགས་ཁང་དེ་སྒོ་འབྱེད་བྱས་པ་རེད། དེ་ནས་ཡང་ཡོང་བྱས་མཁར་ཤང་མི་མང་ཚོ་ཐུག་རེད། ངས་མཁར་ཤང་ལབ་དགོས་དེ་ངས་ག་དུས་ནས་དེ་ལབ་དེ་སྔོན་མ་དེ་ཡོང་དུས་ཙམ་པ་ཁོ་ཚོ་མཁར་ཤང་ཚང་མ་འཚོ་བ་རང་འཚོ་བྱས་རེད་བ། ཨ་ནི་བོད་མིའི་སྒྲིག་འཛུགས་ནས་དངུལ་སྐར་མ་གཅིག་ཞུ་གི་མེད་ཞེས་གསུང་གི་འདུག་ད་འདི་ད་ལྟ་ད་དི་མ་པུར་གྱི་ད་ལྟ་ང་ཚོ་ཤེས་རིག་ནས་ཁོ་ཚོ་ཞིག་རེ་བ་ཞིག་རྒྱག་གི་འདུག་དེ་མ་ཕུལ་མ་གཏོགས་གཞན་པ་དི་མ་པུར་དང་མཁར་ཤང་སུ་འདྲ་བོ་དེ་འདྲ་ཡིན་ན་ད་བོད་མིའི་སྒྲིག་འཛུགས་ནས་དངུལ་སྐར་མ་གཅིག་ཞུ་གི་ཡོད་མ་རེད། སོ་སོ་སོ་མི་འགྲིག་གི་ཡོད་ན་སོ་སོ་སོ་སྤོབས་པ་བྱས་བྱས་བྱས་ན་ཡག་པོ་འདུག་ཨ་ནི་སོ་སོའི་ཨམ་པ་དེ་ཨོ་ཁེངས་བསྡད་ཡོད་ནས་ད་དུང་མི་ལ་ལག་པ་བརྐྱངས་བསྡད་ན་ངོ་ཚ་ཡ་རེད་བ་ནི། རེད་བ། ཨ་ནི་སྤྲང་པོ་གཞན་པ་ཅིག་སླེབས་ནས་ཁྱེད་རང་སློང་ག་སླེབས་ན་ད་དེ་ལྕགས་སྲིན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཙམ་པ་ངས་མཁར་ཤང་ལ་ཁ་སང་ཡང་བསྟོད་ར་བཏང་པ་ཡིན། ཁ་སང་སྔོན་མ་ཡང་དེ་ཞུས་པ་ངས་ས་གནས་མང་པོ་ཅིག་ལ་ཡང་ལབ་པ་ཡིན། ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་རོགས་ཅིག་བྱེད་མ་དགོས་ས་དེ་ཁྱེད་རང་ཚོ་ཡིན་ད། དེ་སྤོབས་པ་བྱེད་ཤོག་ཨ། དེ་བཞིན་ལབ་གི་ཡོད། ད་ད་རིང་དེ་ཡོང་པའི་སྐབས་ལ་ད་ད་རང་ཞོགས་ཀའི་བཟོ་གྲྭ་གི་ལས་ཁུངས་ཚོ་བལྟས་པ་རེད། བལྟས་ཙང་སེམས་པ་བདེ་པོ་མ་བྱུང་། ད་གིན་བཟོ་གྲྭ་ལ་ཕྱིན་པ་ཡིན། ད་བཟོ་གྲྭའི་སྐད་ཆ་ངས་དེ་ཡང་བསྐྱར་ཞུ་མ་དགོས་བྱས། ང་ཚོ་ད་གིན་ཕ་གིར་བཀའ་མོལ་བྱུང་ཚར་སོང་། དེ་བྱས། ད་གཞན་པ་ག་རེ། ངས་གཅིག་གཅིག་གཅིག་ལབ་དགོས་བསམ་ད་བརྗེད་པ་རེད། ད་གང་ལྟར་ད་རིང་གི་འདི་ནང་བཞིན་བྱས་ནས་ད་ང་ཚོ་ཚང་མ་ལ་སྐོར་ར་རྒྱག་དགོས། ད་ད་རིང་འདི་ཚར་ན་ཕལ་ཆེར་བྱང་ཤར་ཚར་བ་ཡིན། ཐེངས་མ་གཉིས་ཚང་མ་ལ། རང་ཏེ་ཛུ་མིའོ་ཀྲུ་ཀྲིང་བསྟན་འཛིན་སྒང་འབུམ་སྡེ་ལ་རྟ་དབང་དི་མ་པུར་ཤི་ལོང་། ད་དེ་ནས་ཚུར་ཀ་ཏོ་སྒང་གསུམ་ཆ་ཚང་བྱས་བྱས་ད་སྐོར་ར་གཉིས་པ་དེ་ཚར་བའི་སྐད་ཆ་ཡིན། ཨ་ནི་ད་འོས་བསྡུ་མ་ཚར་གྱི་བར་དུ་ང་ཡང་བསྐྱར་བཅར་གྱི་མ་རེད་ད། དེ་གསལ་པོ་བྱས་ནས་ཞུས་བཞག་ན་བསམ་སོང་། ད་རིང་བཅར་ཡ་དེ་ངས་སྔས་མ་ཁས་ལེན་ཞུ་བ་དེ་ནང་བཞིན་བྱས་ནས་འགྲུབ་ཡ་བྱས་བྱས་ཁ་སྟོང་པ་མ་ཡིན་པ་བྱས་ནས་ཁ་ནས་བཤད་པ་ནང་བཞིན་བྱས་ནས་འགྲུབ་ཡ་འདུག་བྱས་ནས་བྱས་པ་རེད། ཨ་ནི། ག་ཚོད་རེད། ད་གལ་ཆེ་ཤོས་དེ་གཞུང་མང་སུ་སླེབས་ཀྱི་ཡོད་མེད་ལ་མ་ལྟོས་པའི་ང་ཚོ་གང་ལྟར་འགོ་ཁྲིད་སུ་རེ་ཞིག་སླེབས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་མ་བཟོ་མཁན་ཅིག་ར། སྐུ་མདུན་ཐུགས་ལྷོད་ལྷོད་བྱས་ནས་བཞུགས་ཐུབ་ཡ་ཞིག་ད་དགུང་ལོ་དེ་ག་ཙམ་ཡར་ཕེབས་ཡོང་གི་ཡོད་དུས་ཙམ་པ་ལ་ཡ། ད་ང་རང་ཚོ་རང་གི་ངོས་ནས་འཛིན་སྐྱོང་བྱེད། ང་རང་ཚོ་རང་གི་ཐབས་ཇུས་སྒྲིག་བྱས་དཀའ་ལས་བརྒྱབ་ཐུབ་མཁན་ཅིག་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་ནི་ང་ཚོ་དཀའ་རྙོག་འཕྲད་ཀྱི་མ་རེད། དེ་འདྲའི་མ་བྱུང་བ་འདྲ་ཞིག་ནི་ཡང་སྤྱི་ཚོགས་དུམ་བུ་འགྲོ་ཅེས་རྙོག་དྲ་མང་པོ་ཞིག་འདུག་བ། ད་ངའི་དམ་བཅའ་འདི་གང་ལྟར་སྤྱི་ཚོགས་དུམ་བུ་འགྲོ་ཡས་ཀྱི་ལས་གཞི་ནང་ང་རྩ་བ་ཉིད་ནས་བསྡད་ཀྱི་མེད་ཞེས་ལབ་ཀྱི་ཡོད། ར། ཨ་ནི་སྐབས་དང་དུས་སོ་སོ་སོ་ཡང་ང་ཚོ་གསལ་བསྒྲགས་དེ་འདྲ་ཡོང་བསྡད་ཀྱི་རེད། ཨ་ནི་ད་རིང་འདི་བ་ཡང་དྲི་བ་དེ་འདྲ་བཏང་བ་ཡིན་ན་མ་འོངས་འོས་བསྡུ་སྐོར་ལ་མ་བཤད་རོགས་གྱིས། ང་ད་རིང་འདི་འོས་བསྡུ་ཆེད་དུ་སླེབས་མེད། ར། ང་ཚོའི་ལས་ཀའི་སྐོར་ལ་བཤད། ཨ་ནི་དེ་ནས་ད་གནས་ཚུལ་གཞན་པ་དེ་འདྲས་ཁྱེད་རང་ཚོ་མཁྱེན་དགོས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངས་ད་འདི་ཙམ་བཞག་པའི་རྗེས་ལ། ཨ་ནི་བོད་ཇ་འདྲ་བོ་བརྗོད་ན་ཇ་འདྲ་བོ་གཅིག་སྤྲད་ནས་འགྲིག་ས་རེད། སྟོང་པ་ཆགས་འདུག་ཟེར་དེ་འདི་ཡོད་དེ་ཡོད་རྒྱུ་དེ་ནི་དྲང་པོ་རེད་ཤག་མེད་ན་ནི་མི་འདུག་གསུངས་ཤག་ཡང་ངས་འདི་ནས་ཙམ་བཞག་གི་ཡིན་ད། ངས་བཞག་ན་ཁྱེད་རང་ཚོ་ཤེས་དགོས་ཡ་དེ་ནས་ལྷག་པར་དུ་སློབ་ཕྲུག་ཚོ་རྩ་ནས་ཤེས་དགོས་ཡ་དེ་འདྲ་ཡོད་ན། ངས་སྔས་མ་ནས་ལབ་གི་ཡོད། སྲིད་སྐྱོང་ཡོང་གི་ཡོད་ན་སྤྱི་འཐུས་ཡོང་གི་ཡོད་ན་བཀའ་བློན་ཡོང་གི་ཡོད་ན་གསུང་གི་ཡོད་ན་དྲི་བ་བཏང་ཡ་གྲ་སྒྲིག་བྱ་དགོས་རེད་ད། འོ་ཐུགས་རྗེ་ཆེ།